གཅིག་གོ། འདྲ་མེད་མི་ཚོ་དེ་ཁྱེད་ཁྱོད་ཀྱི་དྲིན་ཤེས་པ་ང་དྲིན་གི་དྲིན་ཤེས་པ་也不算是惩罚小 དྲིན་ནི། 这个惩罚不小，但是那个公平公平地说一下，等一下。 དེ་ནི་ད་ཁྱོད་ག་སེ་ཁྱོད་ཕན་ཐིན་འདི་ལས། ཡ། ཁུ་ལུ་ཁ་ལེ་གཉིས་ཁ་ལ་སྤོང་ཙོག་འདུག་གོ། ཁུ་ལུ་ཁ་ལེ་གཉིས་ཁ་ལོ། ཧུ་ཉོ་ཡིན་ན་ཆོག་ཁུ་ལུ་ཁ་ལེ་ཡིན་ན་ཆོག་དེ་ཁ་ལ་སྐར་མ་སང་ཏག་ཏག་འདུག་གོ། 来，可以，发是可以。འོ་ཡ། ཀོ་ར་ཀོ་ད་དེ་བཟོ་རུ་ཅི། ཀོ་ཁྲ་ཡིན། ཀོ་ཁྲ་ཡིན། འོ་ཡ། སུ་གི་སྐར་མ་དགུ་བདག་པོ་དེ་ཁེ་ཨོ་ཤི་ཚེ་རིང་དགོས་ཀྱི་ཡོད། ཨོ་བུ་ཏྲ་ད། 首次送的翻倍 ཚེ་རིང་དགའ་གི་ཅིག་གི་རོགས་པ་གྲོགས་ཀ་ཤི་གྲོགས་ཀ་ཤི། ཚང་མ་ཐམས་ཅད་སུ་རེད་ན་ཅིག་གི་དོག་པོ་སྔོན་དེ་ནས་ཡ་གྲོགས་ཀ་ཅིག་རི་ཅིག་ཅུ་ཡིན་ན། ཨོ་མོ་ཊ་ཡིན་ན། ཨོ་ཤེ་མི་ཡིན་ན་ཅིག་གི་ཅིག་རྒྱ་འུ་རུ་ཅིག་ཁ་གྲོགས་ཀྱི་ཡོད། ཅིག་ལ་ཁུ་ཚི་ཅིག་དབེན་ཀྲིན་ཤིང་ཧྭ་ཧྥ་ཧྲི་ཡིན་ད། ག་ཤེ་པད་མ་རྡོ་བརྟན་ད་གོ་ཤེ་ཤེ། ཚང་མ་ཐམས་ཅད་གི་ད་ཨ་འདི་ཅག་དྲག་ག་ཡ་ཤུ་འུ་ཚུ། ཧྥ་ཧྲི་དེ་ཡ་ཤུ་འུ་ཚུ་ག་ཤེ་ཤེ་ཐོ་ཆེ་ན། ཚེ་རིང་ལོ་བརྒྱ་ཚང་མ་ཐམས་ཅད་གི་མཉམ་སྐྱིད་དུ་ཤུགས་ཀྱི་རྒྱུ་རོ་ཅག་བཀྲ་ཤིས་བཟང་པོ་ལེ། ཚེ་ཐག་རིང་དགོས་ཀྱི་ཆ་ག་དེང་སང་རྒྱ་མོ་ཕེའོ་རྒྱ་མོ་ལོ་མོ་དེང་སང་། 感谢八一八，感谢真的是80，两位大哥都是 感谢吴总，先不要打，先不要打，哥，先不要打，求你了，先不要打。 感谢感谢感谢，开 吴总，吴总，དེང་སང་ཚོ་ཡི་ཤ་ཅི་ལྟ་གོ་ཇོ་ལོ་ལ་མི་རེ་རེ་གཉིས་རེ་ཛ་ཁ་དྲོ་རྒྱུ་ཡོད་ལོང་ཐུབ་ཨོ་ཐུབ་ད་རོ་ཅ་དེ་ནས་མི་གཅིག་གུ་རུ་གི་ལ་ཁི་མ་རེད། དེ་པ་ཁི། 感谢 ཚང་མ་ཐམས་ཅད་ཤུ་ཏིས་ཀྱི་དེ་རེ་ཅ་ཤུ་ཏིས་ཀྱི་ཁ་དྲོ་རྒྱུ་ཡོད་ཤི་སོ་དེ་ནས་ཚང་མ་ཐམས་ཅད་ཀྱི་དབེན། 感谢送 རེ་བ་ལྟ་གོ་རེ་བ་ལྟ་གོ། ཕ་ལོ་ཕ་ལོ་དོན་ང་ཧྲི་ལི་ཅིག་འདུག་མ་རེད། ཕ་ཏེ་ཏེ་ཏོ་ཡི་ཏེན་ཆོ་ཁར་མ་ལ་ན་ཕ་ག་ག་འདྲ་ཅི། ཡ་ཡ། 感谢感谢送的小心心，谢谢谢谢，欢迎阿哥。 ལོ་ཅག་ཡོད་དེང་སང་ཇོ་རུ་ཅིག་གི། 感谢哥，谢谢来了吗哥？感谢老大，欢迎来到我的直播间，谢谢老大。现在走两个墨镜，兄弟们，现在走两个墨镜，走两个墨镜，现在给我加点，给我加点，加点，加点，过来，下面你ཇོ་རུ་ཅིག་ཤོག་谢谢ཡོད་ན་ཤོག་谢谢འགྲོ་བ་རེ་རེ་གཉིས་རེ་ཙ་ཇོ་རུ་ཅག་ཁ་དྲོ་རྒྱུ་ཡོད། ཤོག་ཤི་ཨ་བུ་འུ་ཚུང་ཤེ་མི་ཅིག་ཇོ་རུ་ཅིག་ཏུ་ཁ་དྲོ་རྒྱུ་པང་ཡི་པང་པང་ས་སོང་པང་སི་པང་འུ་ཤི་དེ་འདི་གི། མི་རེ་རེ་གི་གཞན་དག་དེ་ཚོ་གི་ཤོག་ཤི་ཤི་འགྲོ་བ་ལྔ་རེ་ལྔ་རེ་ཇོ་རུ་ཅིག་ཏུ་ཅག་རེ་མི་ཁ་དྲོ་རྒྱུ་ཡོད། ཚང་མ་ཐམས་ཅད་ངོ་མ་སྐྱིད། ཨོ་ཀྲིན་ཤིང་ཧྭ་ཐེངས་མ་ང་སྐྱིད་ལ་ཁུ་ཙི་ཡིན་གོ། ཧྥ་ཧྲི་ཡིན་སྐད་ཆ་དྲང་པ་བཤད་དགོས། ཁྱེད་ཀྱིས་མཛད་འདུག་རྒྱུ་ཆོག་མ་དེ། ད་ད་སོ་ཚང་མ་དང་ཤེ་མི་གཉིས་ཧྲ་ལེན་ག་མོ་ཅི་ཧྲ་ལེན་ག་མོ་ཅི་ཤོང་དེ་མ་ཧྲ་ལེན་ག་མོ་ཅི་ཁ་དྲོ་རྒྱུ་ཡོད། ཧྲ་ལེན་ག་མོ་ཅི་མི་ཅག་ཁྲ་ཀོ་མ་ཐུབ་ན་དེ་ཁེ་འདུག་རྒྱུ་མ་རྩ་ཡོད་མ། ཤེ་མི་གཉིས་ཇོ་རུ་ཅི་དྲིན་ཆེན་ཡོད། ཤེ་མི་གཉིས་ཁ་དྲོ་བཀྲ་ཤིས་ཕ་བཟང་བུ་ཆ་ག་ཚེ་རིང་དགོས་རྒྱུ། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་དྲིན་ཆེན་རྣམ་པ་ཚང་མ་དང་ཤེ་མི་གཉིས་ཧྲ་ལེན་ག་མོ་ཅི་འོ་ཤེ་ཤི་ཡོད་དེ་ཤེ་མཛད་མོ་ཅི་ཤེ་མི་གཉིས་དགོས་འདུག་ཤེ་མི་གཉིས་དགོས་འདུག་ཁ་དྲོ་རྒྱུ་རྣམ་པ་ཤེ་མི་གཉིས་ཤེ་མི་གཉིས་ཀ་ཤེ་འུ་ཚུ་ལོ་ཟླ་ཚེ་རིང་དགོས་རྒྱུ། ད་དུང་ཤོག་ཤི་ཤི་འགྲོ་བ་དགོས། ཡོང་དེ་ཤེ་མི་གཅིག་ཇོ་རུ་ཅག་ཡོང་དེ་ཤེ་མི་གཅིག་ཙོས་ཧོ་ཁྲ་ཡི་ག་མོ་ཅི་ཙོས་ཧོ་ཁྲ་ཡི་ག་མོ་ཅི་ཙོས་ཧོ་ཁྲ་ཡི་ག་མོ་ཅི་ཤོང་དེ་མ་ཙོས་ཧོ་ཁྲ་ཡི་ག་མོ་ཅི་ཡག་ས་ཆི་ལུ་ཀུ་རེ་བ་ཀུ་ཚང་མ་ཐམས་ཅད་ཀ་ཡོང་དེ་ཤེ་མི་གཅིག་ཇོ་རུ་ཅག་མ་ཚོ་ཧྥ་ཧྲི་ཁྲེན་ཧྥ་ལྟ་ཐུབ་མ་རེད། དྲིན་ཆེན་རྣམ་པ་ཡོང་དེ་ཤེ་མི་གཅིག་ཇོ་རུ་ཅིག་གུ་ཁ་དྲོ་རྒྱུ་ཡོང་དེ། ཙོས་ཧོ་ཁྲ་ཡི་ག་མོ་ཅི། ཤོ་དེ་མེ་ཤོ་ཤི་ཤི་མོ་ཅི་ཤོ་ཤི་ཤི་མོ་ཅི། སུ་དུ་ཀོས་དེ་ཤོ་ཤི་ཤི་མོ་ཅི་ཤོ་ཤི་ཤི་མོ་ཅི་ཤོ་ཤི་ཤི་མོ་ཅི། མོ་ཅི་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 མོ་ཅི། མོ་ཅི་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 ཤེ་མི་ཤེ་མི་ཤེ་མི། ཨོ་ཀ་ཤེ་ལོ་ད་ཚེ་རིང་དགོས་རྒྱུ་ཡི་ཅི་ཅག་ཁྲ་ཀོ་ལ་ཨ་ཡེ་ཚེ་རིང་དགོས་རྒྱུ་ཚེ་ཐག་རིང་དགོས་རྒྱུ་མ། ཧྲ་ཤོ་དེ་མེ་ད་现在现在开炮。发是炮，他现在有什么帕拉米拉，哦，热气球、墨镜有的话，现在上去了，兄弟们，现在加成。ད་ད་སོ་ཅག་ཁྲ་རེད་ད་ལོ་ད་རྣམ་པ་དྲིན་ཆེན་རྣམ་པ་ད་སོ་ཅག་ཁྲ་རེད་ད་ཤ་ཉེ་ཁ་དྲོ་རྒྱུ་ཡོད། ཚང་མ་ད་ཀྱི་ད་སོ་ཅག་ཁྲ་རེད་ད་ཨ་བོ་ཡ་ཤི་ཤ་ཉེ་ད་ག་ཚེ་རིང་དགོས་རྒྱུ་ཚང་མ་ད་ཀྱི་ཨེ་འདི་ཁ་ལ་ཨེ་འདི་ཁ་ལ་རི་ཅི་ཅུ་ཕོ་ཁྲེ་མོ་ཅི་དྲིན་ཆེན་རྣམ་པ་མཚན་ཚོ་ཤོག་མ་དེ་རེ་གྱོ་རི་ག་ཚེ་ཐག་རིང་དགོས་རྒྱུ་རྣམ་པ་ཚང་མ་ད་ཀྱི་ཨེ་ཁ་ལ་ཤུགས་ཀྱི་སྟེ་རུ་ཅི་ལོ་ད་ཡ་སོ་ཡ་ད་ད་ག་ད་ཅི་མ་ཁྲེན་ཧྥ་པུ་ཤོག་ཧན་ད་ཤུ་འདི་མ་现在现在现在来现在来大哥大哥那些有的话现在动起来，拜托了，现在加成，这个加成不要那个浪费。这个加成不要浪费，大哥们，能不能走一个热气球，走一个热气球，走一个热气球跑车，走一个热气球跑车，大哥，现在现在加成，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 哎呦，加成浪费了，加成浪费了，发是加成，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 加成。哎呦，ད་ཅག་ཁྲ་ག་ཚོད་ན། ལྷ་སའི་ཕི་ཅུ་ཅག་ཁྲ་ག་ཚོད་ན་ཅི་འབྱོར་དགོས་རེ་བ་ལྟ་དགོས་གི་ནང་ཡིན། རེ་བ་ལྟ་དགོས་གི་ཧྥ་ཧྲི་ང་ཁྱོད་ཀྱི་ཆི་ཆི་ཟེར་ན་ངས་དེ་ཉོན་ག་ར་དེ། ཤེས་མེད་ཀྱི་ཧྲང་རུ་བཟོ་མ་དེ་རེ་བ་ལྟ་དགོས་ཚེ་རིང་དགོས་རྒྱུ་ང་གཉིས་སྤུན་ལེན་བར་དུ་འགྲོ་ག་ཚོད་ཟེར་གྱི་ཡོད་མ་རེད། དེ་ཡིན་ན་ཡང་མོ་ཊ་དམར་པོ་གྱི་འབྱོར་རུ་བཟོ་ཁ་དྲོ་རྒྱུ་རྣམ་པ་དེ་ཁེ་འགྲོ་ས་གོ་ཡོང་མིན་ན་རེ་ཆི་ཆུ་གི། ཕ་སོང་པ་ལ་དེ་ཡི་དེ་ཧྲི་ལི་མེ་ཏོག་དེ་གི་པ་ཁྱི་ལ་ན་ནི་འདང་མ་ཡོད་ང་ང་དེ་བས། མོ་ཊ་དམར་པོ་མོ་ཊ་དམར་པོ་ཤོག་དྲིལ་ལེན་པའི་ཤི་ཚེ་རིང་། མོ་ཊ་དམར་པོ་རེད་འདྲ་རུ་ཆོག་མ་ཐོ་ཐོ། ཤོག་དྲིལ་ལེན་པའི་ཤི་ལོག་ལྟ་ཡོད་ཁ་དྲོ་ཅི་ཤོག་དྲིལ་ལེན་པའི་ཤི། ལེན་པའི་ཤི། ཁྱོད་ལ་ཤོག་དྲིལ་ལེན་པའི་ཅི་ད་ན་ང་ལ་སི་ར་ཧྥེ་ཅི་ར་འུ་ཆེ་ཅི། ཡ་ཡ་ཁྱོད་ཁ་སྒོ་དྲང་། ཁྱོད་ལ་རེ་ཅི་ཁྱོད་ད་ན་ང་ལ་དུང་ཡིན་ཡོད་རུ་ཆེ་ཅི་དེ། ནི་ལོག་ལྟ་ཅི་ག་ཤི་ནི་ལྷའི་འུ་གོ། ག་ཤི་ནི་ལྷའི་འུ་ཆོ་ཕང་ཚ་རི་ག་ཤི་མེད་ན་ཆེ་མེད། ཤོང་ཟེར་ཡོད་རེད། ཨ་ཇག་རན་ཐེ་གོ། དྲིན་ཅན་ཡོང་གི་རན་ཐེ་གོ། དུས་དུ་ཇོ་མ་ཆིན་གི་གིར་བྱ་བ། ཡ་ཞུ་གོ། ག་ཤེ་པ་ཡི་པ་ག་དྲིན་ཅི་ཁ་རུ་བཀྲ་ཤིས་ས་ག་རུ་བཀྲ་ཤིས། ཡ་ཞུ་དྲིན་ཅན་ཡོད་ཡ་ཞུ་ཚོ་མི་བསྟན་ཚང་ཞུ་རུ་བྱ་བསྟན་ཚང་། གང་ཡིན་ལ་བཀའ་འགྲོ་རེ་རེ་རྒྱག་ཡ་རུ་བྱ། ཁྱི་ཚ་ཡང་གི་གོ། ཚོ་མི་བསྟན་ཚང་དེ་མོ་སི་སི་གི་རྒྱ་རུ་བྱ་ཕེབས་བསྟན་ཚང་། ཅང་ཉེ་ཧྭ་ཙི་མི་དགོས་ལོ་ད་ཚེ་རིང་དགོས་རྒྱུ་ཅང་ཉེ་ཧྭ་མི་དགོས་ཅང་ཉེ་ཧྭ་ང་མི་ལ་མ་དཔེ་ཞིག་ཁྱད་ཤེས་འདྲི་རེད། ཨོ་ཅང་ཉེ་ཧྭ་མ་ཡི་ཨོ་ཅང་ཉེ་ཧྭ་སོང་གཞི་ཙི་ཁྱི་དེ་མི་ཚང་རག་མ་ཉུ། སྐད་ཆ་གྲོང་པ་ཡིན། ང་ལ་རྒྱག་དགོས་རྒྱུ་དེ་ཁྱེད་རེད་ཟེར་ན་མོ་ཊ་མ་མ་ཀྱི་ཡོང་མིན་ན་རི་ཅི་ཆུ་ཀྱི་ལོ་ད་ཁ་དྲོ་རྒྱུ་དེ་མ་གཏོགས་མི་དགོས། ལོ་ད་རྣམ་པ་ཚང་མ་ཐམས་ཅད་དེང་སང་རྒྱག་རེད་ཀ། ཨ་ཕ་འདྲ་གི་གྲོང་པ་ཚོ། ང་ལ་གྲོང་པ་འོ་རྒྱུ་མ་རེད། ཨུ་ཚུགས་ཨུ་ཚུགས། གྲོང་པ་འོ་རྒྱུ་མི་འདུག་输了发是输了哥。哎呦，输了哥，谢谢。我的那个现在榜一那些，我的老大全部不在了，一个两个的，今天晚上破费了，发誓，谢谢。我们马上卡出去，从没榜一的关注是就是吴总。 ཡོང་ཚན་ཡོད། ཡོང་ཚན་ཡོད། ཨ་ལ་ཐ་ལ་ཐ་ལ་རི་ཐ་ལ་ལ་མོ་ལ་མོ་རི། ཨོ་ཉུ་གཉིས་ཁར་ཀོ་བ་བཙུགས་ཀྱི་ཧྥ་ཧྲི་ཅི་ཡི་རེ་ཞུ་དང་། ཧི་མ་དེ་ལ་རུ་ཅི་ཅ་ར་ཧི་མ་དེ་ཟ་ལ་ཡ་རུ་ཅི་ཚེ་རིང་ག་ཤི། གངས་དཀར་ཨ་མ་ཡེ་ནས་ཡོང་སེམས་སོང་། ང་ཞེ་ལ་ཆ་ཡི་ཆོས་ཀྱི་ལོ་མི་བྱ། ཡ། སྐར་མ་རྩིས་དྲུག་འཇོག་མེད། སྐར་མ་26་རེད་འདུག 27་28་29་ཁ་ནི་བབ་པ། དེ་འདྲ་ཡང་སུམ་ཅུ་དེང་སང་རེ་རྒྱ་རུ་ཅིག་མ་ཡི་ལ་ཀོན་ཀྲོལ་རེ་ཁ་ཐུག་རེ། དེང་སང་དེང་སང་ཚང་མ་གི་དེང་སང་རྒྱབ་སང་རྒྱབ། ད་ཡི་བཟང་པོ་ཧོང་ཡི་མ་བྲིས་ཤིང་འདུག་ཅི། ཡར་ལྷོང་ཅི་ཧོང་ཡི་ཡར་ལྷོང་ཅི། ཧོང་ཡི་ལྷོང་ཡི་ད་ལེ། ཧོང་ཡི་ལྷོང་ཞོ་གོ་ཚེ་རིང་གོ་ཅི་ཡོ་ཆོང་ཡོ་ཤོག་མ་ལོང་སྙིང་མ་ཟེ་གོ་དོ། ཅི་ཨེ་འདི་གོ་ཉེ་ངེ་ཏུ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 ་ཏྲ། དེང་སང་དེང་སང་ཞིག་ཁ་ཐུག་ཅིག་ཡོད་དེང་སང་། དོ་རེད་ནོ་ད། 27། ད་རུང་还有2分钟。还有2分钟的时间有喽。 དེང་སང་དེང་སང་། འདི་ཅི་འགྲོ་ཅི་ལ་མི་འགྲོ། ད་རེད་མི་འདུག་ནས། རེད་མི་འདུག་རེད་མི་འདུག། ག་ཡི་ལ་སེ། ག་ཡི་ལ་སེ་འདིར་འོང་ངི་ཅར་མེད། 没有། ད་28་ང་བས་རེད་འདུག་རྩ་གི་ད་རུང་སྐར་མ་བཙལ་འོང་རེད་འདུག་ད་རེས་26་ཁ་ན་སོང་ལ་26 27 28 29་ཡིན་29་ཁ་ནི་བུད་པ་གོ། ད་མ་ཀྲུང་གོ་ན་ཡ་སུ་མུ་པ་དེ་ཧྥ་ཧྲི་འོ་ཅི་ཙེ་ཀྱུ་རེད། 最后1分钟 མ་ཚོ་མ་ད་ད་རང་གི་ཙེ་སྐར་མ་བཙལ་མི་ཤེས། ནི་དེང་སང་དེང་སང་རེ་ཅོ་ལོ་ཅ་ཡོད་ཁ་དྲོ་ཅི་ཡོད་ཀ་ནུ་རེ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 ། དྲིན་ཅན་ཡོངས་སུ་རྫོགས་པ་དེ་གི། ང་ཚོ་ཧྥུན་ཤ་རེ་ཇོ་རུ་ཅི་དོ་ནི་གི་ད་གོ་ཡོད་དྲིན་ཅན་ཡོངས་ནི་རྫོགས་པ་དེ་གི་ད་སུ་ཤ་ན། ད་རེད་མི་ནོ་ནས་མོ་རེད། ཡིན་མི་ད་མཚོ་མོ་སྤྲད་རེད་དེ་ཁྱོད་ང་ཤང་ཡིན་མ་ཆེ་ནི་ཅི་ཟེར་རོ། རེད་མི་ནོ་ནས་མཚོ་མོ། གཉིས། ཉི་མ་དེ་ལ་རུ་ཅི་ཅར་མི་ཉི་མ་དེ་ལ་ལ་རྒྱ་རུ་ཚེ་རུ་དགའ་ཡིན་ཅི། 可以了 ཟེར་འདི་རེད་ད། 没有没有没有。 那可以。 哎呦。 སྒོ་རྒྱག་ད་可以了可以了。 ཨོ་ཡ། ཡ་ཡ། ད་行行行。 ཡ་ད་ཤོག་直接来。这个我那个惩罚，我从我拉裤子，我才做问真心话。 可以。ད་ཁྱོད་ཕན་དེ་ནི་道理干嘛上面个？ 啊。 你说了多少道理？ 哦呀，那是呀，ཡ་ད་ཤོག 道理3分钟啊，我让你干，你去自己那做个过的。 ཡ་ཡ་ཁྱོད་ཁ་ཤས་ཁ་ཡན་འདི་ཡིན་ད། ད་ཁས་ནི་ང་ཁས་ནི་མ་ཁས་ནི་ཅི་ཤེས་བུ་དེ་ང་ཁས་ཅང་ཡ། ཡིན་ཁོ་ལེ་རེད། ཁྱོད་ཟེར་ལུགས་དེ་ལ་ལྟ་རེ་ཁས་ཤིག་ཁས་ཡིན་མ་ཡ་ཁྱེད་ལ 什么意思？ 组队组队这组队什么意思？真的是组队我不要了哦。 我也不要了组队。ད་结束呀。 结束 རྫོགས་ས་ཀྱི་མི་ནོ། ཚོགས་མི་ལོ་ད་ཡོད་ཁ་ཁྲོ་ཇུ་རོ་པ་ཅི་ཤི་རུ་ཅ། 结束 རྫོགས་ས་ཀྱི་མི་ནོ། ཡ། མཚོ་མོ་ཁྱོད་ཀྱི་ཤོ་རྫོགས་ས་ཙན་ངོ་རོ། ལེ་ཝང་ཏ་གོ་ལེ་ཝང་ཏ་གོ་ཀྲ་རྫོང་སོ་ཡོད་ཏ་གི་ད་ཅི་ནི་དེང་སང་ཇ་རོ་ཅི། ཡ་ང་ཅི་མི་ད་ཡ། ང་ཅི་མི་ད་ཙའི་པི་དུང་སོ་ལ་སེ་དུང་གི་ག་ཚོ། ང་དང་། ཡ་ཙའི་དུང་རང་གི་ཡ། ད་མཚོ་མོ་དུང་། དྲིན་ཅན་རྣམ་པ་ཁ་དྲོ་རྒྱུ་ཡོད་ཚང་མ་ཐམས་ཅད་ཀྱི་འདི་ཁ་ལ་རོགས་པ་བྱེད་རོགས་བྱ་ཚེ་རིང་ལོ་བརྒྱ། ཚང་མ་ཐམས་ཅད་ཀྱི་མཉམ་གཅིག་ཏུ་ནང་བཞིན་མདང་དེ་ནི་བུ་མོ་བ་དེ་གཉིས་མི་མཐུན་པ་འདྲ་ཞིག་རེད་དེ། ཡ་ད་ཡ་ད་就你开始没有？ཡ་ད་就 OK，现在上家吗？ 现在加他，现在加他， 现在是加他，现在是加他，现在是加他， ཨ་ཁུ་ལོ་ལོ་ཚེ་རིང་གོ་ཇོན་ཁ་ལ། འདི་ག་ལ་རོགས་པ་གི་དྲིན་ཆེན་ཡོངས་སུ་རྫོགས་པ་དེ་ག་ལ་加他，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 ག་ལ 现在加他上面，兄弟姐妹们，现在加他上面一两个墨镜，哪怕一个小星星有的话，现在走一下。 ཨ་ཏི་ད་ཡི་དེ་ཨ་ལོང་ཕ་ལོ་དེ་ན་ཕ་ལབ་ཁ་དེ་འགྲོ་ཅི་ཚོ་སོང་དུ་ན་འགྲོ་ཅི་ཨ་ལོང་། 等一下，你输了的时候方式好好，谢谢。 可以，这个。 ཨ་བུ་ཁྱོད་ཀྱི་མེ་ལ་ཧྲི་ལི་གི་མི་ཏོག་འདི་ལ་ཁྱོད་ནས་ཚང་མ་ང་བས་ནས་ཚང་མ་མཚོ་མོ་ཕོ་དུ་གི་འདི་ཅི་ཁྱེད་ལ་ལ་ནུས་ལྟ་མོ། ཡ་ཁྱེད་ལ། ཨ་ནུ་ནུ་ཅི་ཡོ། འདི་ཅི་སྟེ། ཨ་བུ་ག་ཡ། ཡོད་ས་ཆུ་ལ་ཡ་ཡ་ཡི་གེ་ཡོད། ཨ་བུ་ཨ་འདི་ལོ་རྒྱ་ཇུ་ཡ་ཤུ་ཡ་ཤུ་ཨ་བུ་ཁ་དྲོ་ཇུ་སྤངས་པ་དང་བསྟན་འཛིན་ཀི་སི་ཧྲ་ཇི་ལྟ་གི་ནི་མི་ནི་སྤང་གི་མང་ལོ་ཏ་མེ་ཚེ་རིང་གི་ཞོ་ཤི་ཤི་འབྲུ་མ་རེ་རེ་ཁ་དྲོ་ཇུ་བཀྲ་ཤིས་ཇུ་དོན་འགྲོ་དགོས་ཇུ་རྣམ་པ་ཞོ་ཤི་ཤི་འབྲུ་མ་རེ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 ་མི་རེ་རེ་གི་ཞོ་ཤི་ཤི་འབྲུ་མ་སོང་རེ་སོང་རེ་ཡོང་མི་ན་རེ་རེ་ཛ་གཉིས་རེ་ཛ་ཚེ་ཐག་རིང་གི་ཇུ་ཡོ་འོ་ཤེན་ཛེ་ཀོ་ཅ་ཁྲང་ད་སོང་ཅ་ཁྲང་འདི་ཕར་ཀོ་ཁུ་ཐུག་དགོས་དེ། ཅ་ཁྲང་འདི། ཅ་ཁྲང་འདི་ཁ་དྲོ་རྒྱུ་ཡོད། ཅ་ཁྲང་ཀོ་ཐུག་དགོས་དེ་ཡ་ཤོ་ཨ་བུ། རིན་ཆེན་འཕེལ་བ་འཇོན་འདོད་མེད་དེ་ཁ་དྲོ་རྒྱུ། ད་ཅ་ཁྲང་ལེན་ཚ་དེ་ཨ་ཧྲི་ཇུ་ཅིན། ཨ་ཧྲི་ཇུ་ཅིན་ལོ་ད་ཀྲི་ཧྲ་མེ་པང་གི་མ་ཁ་བུ་ཁ་ཡི་ལོ་ད་ཁ་དྲོ་རྒྱུ་ཆུ། ལེ་ཝང་ལེ་ཝང་ཏ་གི། དེ་ནས་ཁ་དྲོ་རྒྱུ་སོ་ཡོད་དུ་ཏ་གི་ད་ཅི་མི་ཅ་ཁྲང་ཀ་ལ་རོགས་པ་ཅི་བྱེད་རོགས་ཞེས་དྲིན་ཆེན་རྣམ་པ། ཁ་དགེ་རྒྱུ་བཀྲ་ཤིས་རྒྱུ་བསམ་པ་བཟང་པོ་ལ་བ་སྐྱེ་མེད་འགྲོ་རྒྱུ་ཚང་མ་ཐམས་ཅད་ས་གཞི་ཕུན་སུམ་ཚོགས་བདེ་སྐྱིད་དཔལ་ལ་རོལ་བ་ཤོག་ཚང་མ་ཐམས་ཅད་ཅ་རི་མེ་ཡོངས་སུ་རྫོགས་པ་དང་སོ་ཡོད་དུ་ཏ་གི་ད་ཅི་མི་གཙོ་ཀོ་ཀླུ་ཀོ། 那个前面的朋友，后面的朋友，中间的朋友，所有的父老乡亲，四面八方的来的大哥大姐们，今天晚上这轿车上面帮个忙，谢谢。碰一碰，查一查，谢谢。ཚང་མས་དོན་བཟང་རེ་རེ་ཁ་དྲོ་རྒྱུ་རྣམ་པ་དོན་བཟང་རེ་རེ་ལོ་བརྒྱ་རྣམ་པ་ཚང་མ་ཐམས་ཅད་ཀྱི་ད་གོ་དྲིན་ཆེན་གྱི་ཡོད་ན་ད་ཅག་གྲངས་ཀ་ཚོད་ན་ང་ལ་ཤུགས་ཀྱི་སྟེར་རོགས་གཅིག་གོ་ཁ་དྲོ་རྒྱུ་ཡོད། བསམ་པ་བཟང་པོ་གྱི་ཡོད་ན་དྲིན་ཆེན་ཡོད། 加场 ད་现在发誓加场，现在加场老大，现在加场老大，现在加场，现在加场上面老大，现在加场上面有什么就上什么，大牌小牌中牌有什么就哥哥姐姐们，现在惩罚不小，惩罚不小，发誓不小，惩罚拉裤子，问真心话的老大们，ཚེ་རིང་དགོས་ཀྱི་ཚེ་རིང་དགོས་ཀྱི་ཨ་བོ་ལེ་ཡོང་ད་གོ་ཚེ་རིང་དགོས་ཀྱི་ད་འདི་ག་ལ་ཤུགས་ཀྱི་སྟེར་རོགས་བཟོ་དྲིན་ཆེན་སུ་ཡོད་ན་ཁ་དྲོ་རྒྱུ་ཡོད། ཚང་མ་ཐམས་ཅད་འདི་ག་ལ་ཤུགས་ཀྱི་སྟེར་རོགས་བཟོ། 所有的大哥大姐们，这上面能不能帮个忙？这上面热气球。有的话现在手走一下，墨迹有的话现在走一下，大哥们现在加场，现在加场，现在加场，ད་ད་སོ་加场རེད། 加场 ག་ལ་མ་སྤོ་ན་发誓 ཁེན་འདུག་ཀྱི་ཡོད་མ། ལྷ་སའི་ཇོ་ཡོད་ར་མ་རེད། འབངས་ཚ་དེ་ས་ཏོ་ཧོང་加场 ག་ལ་热气球 གི་རྒྱབ་ན 我赢了呀，大哥们。这上面上一个热气球的话，我赢了，真的。所有的大哥大姐们一起帮个忙，可不可以？一起帮个忙，可不可以？老大，所有的大哥大姐们，所有的大哥大姐们一起帮个忙，可不可以？加场，加场，加场，加场！所有的大哥大姐们一起帮个忙，可不可以？哎呦，哎呦呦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 呦！莫扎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 嘛不，热气球热气球莫扎。 ཁྱེད་གཉིས་འགྲོ་གི་དུས་དེ་རྣམ་པ་གི་དེ་ང་དོ་མ་གོ་དུས་སོ། 感谢老大来到，欢迎来到我的这直播间，谢谢老大送来的那个保证，谢谢，啪嚓。ཇོ་ཡི་ཡིན་ན་བ་ངའི་ལྟ་གོ་འདི་ཀྱི་ལེའོ་ན་འབའ་ཛ་ས་ཏོ་ཧུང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 ་ཨ་ས་ས་ཧྲི་ལོ་ཅི་ལྟ་གོ་ཀྱི་ལེའོ་ན་ཧྥ་ཧྲི་མགོ་ཅ་ཅ་རྒྱལ་ཀྱུ་ཟི་ངའི་སྐད་གི་དམ་བུ་གོ་ཡི་གོ་ཅི། ཡ་ད་མ་གོ་ལྟ་གོ་ལེ་ལ་ཧྥ་ཧྲི་ལྟ་གོ་ཡི་ཅིན་འོ་དེ་直播间里面到了，欢迎一下我的大哥，ཧྥ་ཧྲི། ད་རེས་ད་ག་སེར་པོ་ཅིག་ཉོ་ག་ར་གོ་ད་གོ་ཆེ་ནས་ཧྥ་ཧྲི་ར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་དྲོ་ཀུན་དགའ་བཟང་། དེ་རིང་བཀྲ་ཤིས་པ་བཀྲ་ལ་ཤིས་པའི་ལོ་ཡོང་ལེ། 感谢感谢榜一。 我的大哥来喽。今天晚上突然打PK，餐桌那边已经输，从我那边 啊，餐桌那边。 啊啦啦啦，我的大哥，我的大哥，牛逼，克拉斯呀，大哥换个，ངས་ཧྥ་ཧྲི་དེ་ལྟད་མོ་ལྟ་གོ་ལ་ཚང་མ་ཧ་ནི་ངས་ཨ་ས་ལྟ་གོ་ལ་ནི་བས་ལྟད་མོ་关注兄弟们，ངས་ཀྱི་ཕོ་བྲང་ལྟ་གོ་ལ། 没有实力还打PK有什么用呀？ 我的ཕོ་བྲང་ལྟ་གོ་ལ་བས་那个ལྟད་མོ་关注谢谢大家。ཁ་དྲོ་གི་རྣམ་པ་ཚང་མ་ད་ཅི་ ཁྱོད་ཀྱི་PK རྒྱ་གྲོ་བོ་ཅི་ནི་མི་ད་རེ་རེ་ས་མི་ཉན་ན་མི་ཉན་ན་རེ་གོ་ད་ས་ཆ་དེ་དེ་ཞེས་ཅོ་ད་རོ་དེ་ན་ཅི་ཁྱེད་ལ་ལ་ནི་ཤེས་མ་འདུག་ང་ཡི་ཅི་ཧང་不错了，真的知道了没有？ཁྱོད་ཀྱི་直播བཟོ་རྒྱུ་ནི་མི་ཚེ་ལྟ་མི་ཉན་ན་མི་ཉན་ན་མི་ཤེས་ལས་ཀ་བའི་འདའ་ཡོད་ན་མི་ཤེས་དེ་ཆི་ཚོ། ཡ། ཝེ། ཕང་ད། ད་ང་ཕང་ད་བཟོ་དགོས་མ་རེད། དོ་པོ་ཕང་ད་དེ་མི། ཡ་ད་ང་གི་བཙོང་ཤི་ས་གི་བཙོང་ཤི། ཁྱོད། ཚོ་པོ་ཚན་ཚོ་པོ་མ་དེ་ཅི་ཟེར་གི་རེད་གོ། ད་ཚོ་པོ། ཚོ་པོ། དོ་མོ་སོ། དོ་མོ་སོ་ཁུ་ཤོ་ཁྲེན་ཧྥ་ཡང་འོང་ལོས་ཧྥ་ཧྲི་ངས་མདོང་ཁྱེད་འདྲེ་ལས་དེ་ན་དེ་འདྲེ་ལས་དགོས་ག་ཡི། མི་ཟེར་གྱི་དེ་ཕ། 这么菜的实力还想打PK，我的老天！好嘛，心里好好的打字，等不及的，等不及的，几个人又要一难འགྲོ་གི་ཟེར་ན། ལས་ཀ་བ་ནི་ཚོ་ཤིན་ཏུ་ན་ཕྱི་འགྲོ་གི་འགྲོ་གི་ཟེར་ན་སོང་འདུག་ན། དང་པོ་རྒྱལ་དེ་ཡག་པོ་ཤེས་ཀྱི་འདུག་什么这么菜的实力，什么意思呢？你连这么差都说不会吗？还在那里打字，真的是。 跟他拉黑这一下。 ཁྱོད་直播一个那么在打么你那么些个的，ལས་ཀ་བའི་འདའ་ཡོད་ན་མི་ཤེས། 家人们。སུ་ལ་སྐད་ཆ་བཤད་དགོས་མི་ཤེས་འདུག་གོ། ད་རུང་དུ་ན་ཅི་ཤེས་མ་ཡིན་ཆེ་ལ་ཁྱེད་ཚོ་བརྩོན་འགྲུས་མི་ཡོང་བ་ཉིད་ཙེ་ཡག་པོ་རྒྱག་ཤེས་མི་འདུག་ཤེས་ཉོ་ཤེས་ཧའོ་普通话然后 ན་བུ་འདི་ཆེ་བའི་ན་བུ་འདི་ཚེ་མི་ན་ཡ་ཡོད་ལ་ཨེ་ནོ་ཁེ་མི་གོ་མི་ཆོག་ཙེ་ལྟ་ཅི། ནུ་ཅིག་ལྟ་ཅི་ཧྥ་ཧྲི་ཅན་ག་ཡ་ནོ་ཅན་ག་ཡ་ནོ་ཅུ་ཅུ་ 真的呀 ལྷ་ཨེ། ཧྥ་ཧྲི། མི་ཧྥ་ཧྲི་མི་ཅན་ག་བསྟན་ཞིག་ཆུང་ཞིག་ཧྥ་ཧྲི་ཞིག་ད་དུ་ནང་པོ་ཅི་ནི་གོང་ད་ཁོ་ཡོ། འོ་ཡ་ང་ད་ད་ར་དེ་ནི་ཡོང་ནི་མེད་ཟེར་གི་རེད་མི་ཚོ་ཧྥ་ཧྲི་དེ་ནི་ཟེར་ནི་ལོ་བ། དེ་གི་གོ་ཟེ་དེ་ཟེ་ལ་མི་རུ་བ་ནོ་ལོ་འོ་ན་ལོ་ང་གྲུ་པོ་ཡ་འོ་ན་མི་སྟེ་མི་ནེ་མི་ཨ། ཡ། ང་ཚོ་ཡང་ཧོ་ཡིན་ན་ཡང་ཡང་ཧོ་ཅི་ད་ར་དེ་ནི་ཡོང་མ་ན་མེད་ན་མེད་ཟེར་གི་རེད། ཧྥ་ཧྲི་རེད་ཡ་ཅར་མེད། དེ་མེད་ལྷ་མེད་དེ། ང་ད་ར་ནི་མེད་ཟེར་ཆུ་ག་ཅི་མེད་གི་དེ་ཅི་རེད། དེ་མེད་ད་ཅི། དེ་མེད་ཅི་ཡིན་ན་ཡ། དེ་མེད་ཅི་ཡིན་ན། རྒྱུན་དུ་དུ་ཀོན་ནི་ཏོ་ལི་ལོང་ཀུང་རེ་ཁ་ཧྭ་ཅི་དེ་རེད། ཧྥ་ཧྲི་ཅི། འོ་ཡ་ཁ་ཁ་ཤུ་ན་སྡུག་རྒྱུ་ཅི་མ་ཤུ་ན་ཁེ་སོང་ཅི། ཧྥ་ཧྲི་ཅི། དེ་ན་རྒྱུན་དུ་འདྲ་ཙིར་ཙོ་ཙོ་བ་ར་དུ་ཀོན་ནི། དགེ་བ་བཀྲ་ཤིས་བཟང་པོ་དུ་འགྲོ་ཨ་ཡ་ལེ་རེད། ཧྥ་ཧྲི་ཅི་མི་ཚོ་མདོ་སོང་ང་ལ་དེ་ཡ་རྒྱུ་མདོ་སོང་ཧྥ་ཧྲི་ཅི་དེ་ཆོག་གི་ང་ལ་དེ་ཡ་རྒྱུ་ཞིག་གི་ད་རེ་མི་འདའ་ང་དྲུག་ཚོད་གི་ཧྥ་ཧྲི་ཀུ་ཤུ་ཨེ་ན་ཆུང་ཅི་ཅི་དང་ཟེར་འདི་མི་འདྲ་ཨ་རེ་ད་ཅིག་འདྲ་མི་འདྲ་ཀུ་ཤུ་ང་ཤི་ཅི་ཞིག་གི་ཀོ་དེ། ངས་བཟང་པོ་ལས་བཟང་ལས་ངན་པ་ལས་ངན་ལས་སྤྲད་མ་ཐུབ་ན་ང་ལ་བཀྲ་ཤིས་བཟང་པོ་ཟེར་ང་རེ་ཚོང་། ཡང་ཚོང་དགེ་བ་ཞུ་ད་ཕ་རེ་སུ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 ། ཡ་ཡ་ཕྲན་ཕ་ལས་ཀྱི་རྒྱག་ག་ཆི་མི་ཚ་ད་རེས་འགྲོ་ས་ཞུ་ས་ཁྱ་སྐྱིད་ཞུ་མ་རེད་ད་ས་ན་རྩེ་ཚ་འགྲོ་དེ། ཧྥ་ཧྲི་མ། ཡོང་ན་ནི་ནམ་པ་འོ་ནི་ནམ་པ་རེ་ན་ཚ་རྒྱུ་ཡོད་མོ། ཨ་རེ། ནམ་པ་རེ་ན་རེ་རེ་ས་མེད་ནོ། མཚན་ཚོ། མི་ཨ་ན་ཉོ་ཚེ་ཁོ་ལ་མཚན་ཚོ་མཚན་ཚོ་གི་ཁ་ཧྥ་ཧྲི་ཉོ་མི་དགོས་མཚན་ཚོ་ཁེ་རེ་རེ་གི་ཅི་རེ་བྱོས། མ་ཚེ། མཚན་ཚོ་ཁོ་ང་རོ་ཅི་ཟེར་ན་དེ་རེད་མི་ཚེ་ང་ཅི་མཚན་ཚོ་ལ་ཅི་ཟེར་འདི་རེད་ཉོ། མ་ཚེ་བཀྲ་ཤིས་བཟང་པོ་རེ་རེ། ང་ཉོ་ཚེ་ཁོ་ཁོ་ནོ་ཤོ། མི་ཆོག་ཧྥ་ཧྲི་མི་ཆོག་ཨ་ཡེ། ད་སྒོ་ཕྱི་རུ་བའི་ཅི་ལ་ཆོག་གི། ཉོ་ཚེ་ཁ་ལ་སྒོ་ཕྱི་ལ་ས་ཨ་ན། ཁོ་ཁོ་ནོ་ལ་དེ་ཅི་བའི་ཅུང་ཙམ་ན་མ་རུ་གོ་ལ་རེ། ཡ་ད་ཧྥ་ཧྲི་ཅི་དེ་ང་ནོ་ན་མ། ཡ་ཤི་ཅི་ག་གེ་ཅི། ཅ་ཅ་ཅི་མདོ་སོང་ང་ལ་ལས་ཐུ་མོ་ཧྥ་ཧྲི་གེ་ཅི་ཤོ་ཡ། དེ་ཁོ་ཚོ་ནི་མོ་ཁོ་ལ་ད་ད་དེ་ཁོ་གོང་གི་ལེ། ཨོ་ད། ད་དེ་ཁོ་གོན་ལེ་ཧྥ་ཧྲི་ད་དེ་ཁོ་དུ་ཁྱེད་ཆེད་དུ་ཤོ་ལ་མང་དུ་ཧྥ་ཧྲི་ཨ་ཅི་ཨེ་ན། དེ་ད་དེ་ཁོ་མ་རེད་ཁྱེད་རེད། མ་དེ་ད་དེ་ཁོ་ཚོ་ལེ་མ། ཨོ་ད་དེ་ཁོ་ཟེར་ན་འདྲ་མི་དེ་ཁོ་ཟེར་ན་འདྲ་གོང་ད་པ་ནི་ཤིར་ཤིར་ར་དེ་འུ་དུ་ང་ཅི་ཧྥ་ཧྲི་འུ་དུ། ཨོ་ཡ་སུ། དེ་ཆའོ་ཆའོ་ལ་དོག་དུ་གོ་ལེ་རུ་འུ་དུ་རེ་ཆོས་ཆའོ་དེ། དེ་ཆའོ་ཆའོ་ཀ་དེ་མ་ཚོ་ཧྥ་ཧྲི་དེ་མཚན་ཚོ་ཟེར་མེད་འདི་གི་མ་རྩ་བ་པོ་ཅི་རེད་གོ་ནི་ཁྱོད་ཁེ་འདི་གི་ན་ཁྱོད་རི་སོང་ར་ང་ད་རེད་ཁྱེད་རེད། ཡང་དེ་ཟེར་དེ་ལ་གི་ང་ལ་བ་ཁྱེད་རེད་གོ་གི་ཅི་རེད། ད་ཕ་སུང་ཕ་སུང་ཚོ་མོ་ཕ་སུང་དེ་ཧྥ་ཧྲི་ད་ཇོ་ཡི་ར་ནོར་གོ་རྒྱུ། ཧྥ་ཧྲི་མི་ཡོང་མི་ན་ང་གཉིས་དེ་ན་བཙན་ཚང་ཡག་ཡག་མི་ཟེར་ནི་ང་ལ་མདོ་སྡུག་མོ་ཆི་འདྲའི་ལག་གི་ཞུ་ཆུ། ང་བཙལ་ཞུ་གི་ཧྥ་ཧྲི་བཙལ་ཞུ། ད་ད་ལྷ་ཡ། དེང་སང་ཅག་ཤོག་གི་ཁ་དྲོ་ཅིག་ཡོད་བང་ཡིག་ལ་བཀའ་འགྲོ་རྒྱག་གོ་དྲིན་ཆེན་ཡོང་། ང་དེང་སང་ཅག་བཀའ་འགྲོ་རྒྱག་ཚེ་རིང་ཁ་ཞུ་ཅག་མོ། ཚང་མས་བཀའ་འགྲོ་རེ་རེ་རྒྱག་ཤོག་ཨ་ན་མགོ་པ་རྩ་དེ་ན་དོ་ཕྲེང་ཧྥ་ལེའུ་རེ་སེམས་ནས་དགོས་པ་རེད་ཕྲེང་ཧྥ་ལེའུ་ལེ། སྐུ་མ་བཞག་ས་དུ་རྡོ་རེད་བཞག་ཚར་ན་སྲིད་དུ་དངུལ་རེད། དེ་མདོ་ཁེམ་ན་ནམ་ཁེམ་གོ་མི་དྲན་འདྲ། ཡ་ཡ་ད་ཡ་ལོང་ད་ཡ་ལོང་ཀྲུང་ཅེ་ཁེ་ཧྥ་ཧྥ་ཧྲི། ཨོ་ཡ། ཁྱོད་ཟ་ཁྱོད་ཟ། ཡ་ཁྱོད་ཟ་ན་ཟ་ཉོ་ན་ཉོ་ཧྥ་ཧྲི་ཉོ། ཨོ་ཡ་ད་རེས་ང་ཤ་ཅི་ང་ཨ་འདྲས་ཅི་མ་ཡ་ན་འདྲས་ག་ཕུ་ནི་རེད་མ་བྱུང་ང་། མཚན་ཚོ་ཁྱོད་ཁ་བཙོང་གོ་མཚན་ཚོ་ཁྱོད་གི་ཅི་ཅི་ཟེར་གྱི་ཡོད་རེད་གོ་མཚན་ཚོ་ཁྱི་ཁ་མ་ཟ་ཅི་མེད། ཡ། འདི་ཚོ་འགྲོ་ཡོད་ལ། ད་འགྲོ་ཡོད་ལ་ཧྥ་ཧྲི་དེ་མི་ལོ་གོ་ཅི་ཟེར་རུ་ཉོན་ཅི་མེད། ཧྥ་ཧྲི་མི་ལོ་ཟེར་གོ་དེ་ཆུ་རུ་བའི་གི་ཟ་མ་འོ། ཆུ་འགྲོ་བའི་ཟེར་དེ་ཆུ་འགྲོ་དགོས་ས་དེ་སྟོན་ཅང་འོ་རོ་རོ་ཟེར་སོང་ན་སེམས་སེམས་ནང་ལ་ཡོད་རེད། ཡང་ལམ་འགྲོ་མི་རྒྱུ་ནང་ནས་མི་རྒྱུ་འདྲི་རེད་མི་ཚོ་ཧྥ་ཧྲི་ཅི་དེ་ཁྱེད་རྒྱུ་ཡོད་མ། ད་མ་ད་ཅིག་གི་ད་རྒན་པ་གི་ཡོད་ལ་ནི་ཤེས་འདི། ད་བ་སུ། དེང་སང་དེང་སང་དེང་སང་བཀའ་འགྲོ་རེ་རེ་ཁ་དྲོ་རྒྱུ་ཡོད་ཡ་ལ་ད། ང་ཡི་བྱམས་པ་གོ། བཀྲ་ཤིས་བཟང་པོ། ཡ་ལོ་ཅག་མ་ལོ་ཅག་མ་ཧྥ་ཧྲི་ད་རེས་རྫོགས་མ་ནང་ཆོ་ཡ་དེ་ཁུལ་གྱི་དེ་སྔ་ངས་ཕུ་ནི་རྫོགས་མ་མྱོང་ལས་ཀྱི་ར་ཙི་བཟོས་དེ་ཡོད། འོ་ཡ་ད་རེས་གནས་ཀྱི་རྫོགས་ཀྱི་ཧྥ་ཧྲི་མེད་ང་ལ་མདོ་སོག་སྒོ་མོ་ལས་བདུད་མོ་དེ། འོ་ཡ་ད་ཚེ་རེ་བཀའ་ཤོག་ཅིག་གི་ཆོག་དུ་ནོ་ལས་བདུད་མོ་ཡོད་གི་རྫོགས་དེ་ང་རྫོགས་པའི་དེ་ཆི་ཟིག་སོག་ད་དེ་འཛག་རྒྱུ་མི་ཆི་ཟིག་ད་ལ་གི་ཡ་ཧྥ་ཧྲི་ཆི་ཟིག་བཟོས་རེད། ཁྱེད་རྫོགས་པའི། ཁྱེད་རྫོགས་པའི་སི་མ་རེད་རྫོགས་ཀྱི་ཆོག་དེ་གཉིས་ཀྱི། ང་ཀྲིན་ཤི་བ་ཀྲིན་ཟེར་དེ་གི། ཧྥ་ཧྲི་ཅི་མ་རི་ཨ་ཡི་ང་གི་ནི་གནས་ཀྱི་ག་ཅི་ཏའོ་ཏ་ལེ་མི། ངུ་ཆོ་ཅེ་ཏུ། ཡ། ཟ་རོ། མི་དོ། ཚང་མ་གི་པ་ཡིན་ནི་ཀོ་ཀོ་རེ་རྒྱ་རོ་ཅ་ཁ་དྲོ་རྒྱུ་ཡོད་པ་ཡིན་ནི། ལོ་རྒྱ་གི་ནང་པ་པ་ཡིན་ནི། ཨ་ཡ་ཁ་དྲོ་བཀྲ་ཤིས་པ་ཡིན་ནི། མི་མི་ད་ཁ་གི་པ་འགྲོ་རྒྱ་རོ་ཅ་ཡིན་གྱི་མི་གཉིས་གི། ཚེ་རིང་དགོས་ཀྱི་ནང་པ། འུ་ཙུང་། ཧྥ་ཧྲི་ཅི་དེ་མགོ་ཡ་དང་གླིང་གེ་སར་རྒྱལ་པོ་ཅིག་ཡོད། དགྲ་ལ་མཐོང་མཐོང་འདྲ་བོ་འདྲ་ཆི་འདྲ་ལྡན་དགོས། འགའ་རེ་རྗེ་བཙུན་དཀར་དཀར་མོ་ཡོད། འགའ་རེ་གེ་སར་རྒྱལ་པོ་ཡོད། ཤི་པོ་ལྡན་གི་འོང་མ་ཡིན་པང་ཟེར་གྱི་དེ་ཧྥ་ཧྲི་ལྡན་གི། ཨར་ཟར། ཧྥ་ཧྲི་ལྡན་གི། དོ་རེ་ཁྱེད་རེད་ད་དེང་སང་དོ་རེད། ཨར་དེ་གཉིས་ཀས་ཁྱོད་ང་ཀྲིན་ཤི་བ་ཀྲིན་འདུག་ཟེར་དེ་རེད། དེང་སང་ཅི་ཟིག་སོ་ད་རེད་རོ། མི་རེད་དུ་ཧྥ་ཧྲི་མི་རེད་དུ། ཅི་ཟིག་སོ་ད་རེད་རོ། མི་རེད་དུ་ཁྱེད་རེད། ཀྱེ་ན་དོན། དེ་ཚ་500ཁ་སོགས་རེད། ཡ། བོད་ཞག་300ཁ་800ཚར་རེད་ལྷ་འདི་མི་ཚོ་ལ་དེ་ཆོག་དུ་ནོ་ཚོ་མི་དགོས་ཤོག་ནོ། དེ་ནི་རྫོང་དུ་དགོས་ཀྱི་ཡོད་ན་སི་དེ་ཁ་ཁ་ཕང་འདྲི་རེད་འཇང་ཁ་ཁའི་མ་བཙལ་རུང་བཙལ་རེད་ངས་ནི་ཧྥ་ཧྲི་མ་རིག་ཨོ་དེ་འདྲའི་ཡག་ཨོ་ཅར་མེད་གི་ཡག་ཞིག་ཡོད་རེད་དྲན་མ་བྱུང་། ང་སུབ་ཡག་ཡོད་ན་ཕ་སུབ་ཡག་རོགས་ཀྱི་དྲིན་ཆེན་ཡོང་ཁྱེད་ཕན་ནི་ཀྱི་མཐོང་མ་རེད་ད་གི། ད་ལོང་ད་ལོང་ཨ་ཡོ་ད་དགའ་མ་འདུག་ཧྥ་ཧྲི་མི་ལོ་འོ་ཡ། ཅི་ཟེར་འདི་རེད་ང་ཡང་ན་ཁྱེད་ཡང་ན་དགའ་སྐྱིད་དགའ་བཞིན་དུ་དགའ་ན་ན་ས་མིན་ད་ཨ་ཙི་དགའ། དེ་དགེ་བ་བཀྲ་ཤིས་སོ་པའི་ནོ་ན་བུ་མ་ཚ་གོ་མེད། ད་ཁྱོད་ཕ་དེ་ན་ཕ་སོང་ཀྱི་ཡི་གུ་ཟི་ན་ཙེ་རེ་འཇུ་ཨོ་ཚོ་དེ་ཡ་ལོང་རོགས་ཅི་མི་ས་ཧྥ་ཧྲི་མི་ལོ་ད་རེད་ནི། ད་རེད་ང་ཁྱོད་ལ་མ་བསམ་ནོ་མ་གཏོང་བསམ་པའི་སྡེ་ཚན་མེད་ནང་ཡིན་ན། འོ་ཡ་འོ་ཡ་འོ་ཡ་དགའ་ཤོག་ཅི་ཡོད། ད་ཁྲལ་ཕ་ལས་གི་རེད་མ་ཡིག་ཅག་རེད་མེད་ཁྲི་ཕ་སོང་ན་ཁྲལ་ཕ་ཡག་པོ་མ་ལས་ན་དེ་སུ་གི་དྲི་དྲན་འདུག་གི་རེད། ཧྥ་ཧྲི་ཡག་པོ་ཟེར། ད་ང་རི་ལས་ཡ། ཨེ་ནོ་སྣ་བུ་ཧྲ་ཚར་གོ་རྒྱུ་ཨ། ཨ། སྣ་བུ་ཧྲ་ཚར་གོ་རྒྱུ་ཨ། ཧྥ་ཧྲི། འོ་ཡ། ད་པ་སོ་པ་སོ་པ་སོ་ད་ཡ་ལོ། 单口什么意思？单口听口什么意思？ མཚོ་མོ་ཁྱོད་མ་བཙལ་ན་མ་བཙལ་ད་ར་དེ་ནི་ཡོང་གི་ན་མེད་ན་མེད་ཟེར་གི་རེད་མེད་ཙམ་མེད། ཁྱོད་ལ་ངས་ནང་ཡིན་ན་སང་ནང་འདྲེ་ནང་གཏོང་འདུག་གི། དེ་མཚོ་མོ་ད་རེས་གླ་ཁུག་ཅིག་རེད་འདུག་དེ་རེད་དེ་ཁྱོད་འོ་ན་དེ་ཚོ་གོང་ཕར་གླ་ཁུག་ཅིག་རེད་མ་དེ་དེ་གའི་རྒྱལ་མ་མ་ལ་ཡིན་འདུག་ལེ་རེད་གི། ཅི་ཟེར་འདིར་ཨ། ད་ཁྱོད་ཀྱི་ཧྥ་གི་དུས་ཟེར་ནང་ཁྱོད་རང་གི་བཙལ་མི་ཐུབ་དུས་མཚོ་མོ་ལ་ད་རུང་སློབ་གསོ་འདྲ་ཞིག་བརྡབ་ཀ་མི་རང་གི་ཅི་ཅི་མེད་མ་ཉིད་མེད་ཁྱོད་མི་འབོ་སང་མི་ཐུབ་ཅི་ཁྱོད་ཤེས་ཅི་ཅི་ཁྱོད། མི་ཡ་དེ་ང་མི་ཡོ་མི་ཡ། ད་ད་མོ། ད་ང་གང་རུ་གོ་བཀྲ་ཤིས་བཟང་པོ་དེ་ལ་ཁུ་ཆུ་ལོ་ག་ཡི་ད་ན་ཡོ། ཨ་ཡོ་ནོ། ཁྱོད་ཉིད་མི་ཁ་ཁྱོད་མི་རེ་ང་ན་རེ་ཁྱོད་ས་དང་འདོད་ང་གི་ཚང་མ་བུ་རེ་ག་དུ་རེ་གི་ན་བུ་ཡིན་ན་ཤེས་དུ་བུ་ཡིན་ན་ཤེས་དུ་ང་རུ་གོ་ན་ཨེ་འདྲེ་ཡིན་ན་ལུས་ལ་ཉམས་མོ་པ་དེ་ཐེ་མེད་ལོང་ལེ་ཡིན་ཨེ་འདྲེ་དེ་ཆུང་བ་ཞིག་གི་ར་མི་ཐུབ། ཁྱོད་གི་དུ་བཟོ་ནི་ལུ་མི་ཁྱོད་བང་ཡིག་གི་ཇེ་ཆེ་ཇེ་ང་དུ་ལོང་ལོང་ཙ་ཁ་མ་ཧ་གོ་རེ་ཆོག་ད་མི་ཤེས་ཧོ། 孩子孩子多。 好的好的。 那个，这就是那个。 ད་ང་ན་བུར་ཉོ་བུ་ནོ་ལ་ཨ། ན་བུ་སོ་རེ་རེ་དུ་ཀུ་མ་ཞུ་ན་ཧྥ་ཧྲི་མོ་རེད་དེ་རེད། ཡང་ན་ནོར་རྐྱང་འདྲ་ཁྱོད་ལ་ནོར་རྐྱང་མེད་མི་ཁྱོད་འདྲ་ཡིན་ཁྱོད་མི་ཚེ་གཅིག་ཏུ་ཁྱོད་ནི་སྟོན་སྨན་དུག་གི་གུ་རུ་གི་དེ་ཁྱོད་མདོང་མདོང་ཐག་ཏོ་ལེན་ཡིན་ཡས་ཁྱོད་ན་ཏིས་ཏིས་མེད་ཡིན་ང་ལ་དོ་སྨན་དུག་སྐྱོབ་བྱེད་སྐྱོབ་གི་ཚུལ་ཡོད་དེ་ཁྱེད་རེད་ཁྱོད། སྐྱོབ་བྱེད་སྐྱོབ་གི་ཚ་འོ་འདི་ང་ཆ་ཧ་ལ་འདུག་མ་གི་དེ་ད་ལྟ་མི་དེ་ང་སེར་མི་ན་རོ་བུ་ནོ་ལེ་ཚོ་ཨ་ན་དགུན་ཁ་གྲུ་པོ་དཔེ་ཙམ་མི་ཚོ་འོང་ལེ་མེད་དེ་ཁྱོད་ཤེས་ ཁྱེད་རེ་རེ་ཐང་ཁྱེད་དེ་ཡག་གི་མ་ཡིན་ད་པ་སོ་ད་པ་སོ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 ་ཨ་ཡོ་ད་མཚན་མཚན་གོང་ལ་ཧྥ་ཧྲི་མཚོ་མོ་གི་དགའ་ལེ་ཡོད་འོང་། ནང་འོང་། ད་ང་སྣ་བུ་ལ་རྗེས་ཙོ། ད་དེ་འདྲ་ཡ་རྒྱུ་ན་ཧྥ་ཧྲི་མི་བཙན་འོ་ཡ་མི་བཙན་ནང་འོང་ཕུ་ནང་འོང་མི་རེད་དུ་ཡོང་མི་ན་ད་ར་དེ་མེད་ན་མེད་ཟེར་གི། ཉན་རྒྱུ་གནས་ཀྱི་མེད་ལ་ངས་ལྟ་གོ་གི་དེ་ཟེར་གྱི་མ་རེད་འཇོག་ཚར་འགྲོ་དུས་དེ་ནས་ཅི་ཡིན་གྱི་རེད་མ་ཉིད་གཏོང་སོང་རེད་སུ་ནང་ལ་འགྲོ། མ་རེད་མ་རེད་མ་རེད་མ་རེད། མ་ཡིན། ལྟོས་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 ལྟོས། ཡ་ངས་སྔར་བཙོང་ཡོང་། ཨ། ངས་སྔར་བ་བཙོང་ཡོང་། ཅི་ཞིག་བ་སི་ད་ཚང་མ་དང་གི་རོགས་པ་མི་རྒྱག་འདི་མི་བསྟན་ནང་གི་དྲང་བོ་ཁ་མ་མོ་ཨ་ཚེ་རིང་དགོས་ཀྱི་ཡ། ཡིན་ཅན། ད་ཨ་རི་ཆུ་ལུག་གེ་གོ་ན་གེའོ། དེ་ནང་ནས་གནས་ཀྱི་ཀུན་རེད། ཟེར་ནས་མ་ན་སོང་བདུན་འགྲོ་དགོས་ཀྱི་ཧྥ་ཧྲི་ཅི་དེ། བླ་རྩ་དང་མོ་གོ་དེ་མི་གནས་གོ་མི་ཡ། དང་མོ། བླ་རྩ་དང་མོ། བླ་རྩ་དང་མོ། དེ་གོ་མི་ཅི་ལྷ་གནས་གོ་མི་ཉ་ན་མི་ཛོ་རེད། ཁྱོད་རེད་ཕི། པ་ཧྲི་ཕི། ཁྱོད་ལ་སྐྱེ་བོ་ཧྥ་ཧྲི་ཅི་དེ་ངས། ད་རྒྱལ་པོ་ས་ཨ་ཙི་རྒྱ་ག་ར་གོ་ཆུང་ས་ནོ་དོམ་ལྡན་གྱི་ཁྱོད་ད་རུང་། ཁེ་ཁེ་ཆི་རི་ཆི་རི་ཁུ་ཆུ། ཕི་དུ་ཕི་དུ་ཕི་དུ་ཉུ་ཚེ་གོ་ཉུ་ཚེ་ག་ལ་ད་རུང་ཁྱོད་རེ་གོ་ཁྱོད་ས་བཟའ་ཡེ་ཆི་ཞིག་དེ་གི་ཁེ། གོང་མའི་དེང་སང་རེ་རེ་ཁ་དྲོ་རྒྱུ་ཡོད་དེང་སང་ཚང་མ་ཐང་ཅིག་གི་བང་ཧྲང་དུ་རྒྱུ་ཚོད་འགྲོ་མ་གཏོགས་ག་ས་རྒྱག་པོ་གི་པར་ཡག་འདུག་དེ་བ་ལ་བཀའ་འགྲོ་རེ་རེ་རྒྱུ་རོ་ཅག་ཁ་དྲོ་རྒྱུ་ཡོད། དེ་བ་རེ་ཐང་ཅིག་དགྲ་ལ་ལུས་ལ་ཤོད་ཤོད་འདོད་ཀྱི་གེ་རུ་རེ་གོ། ཉ་ད་ཕུ་ཡུ་ཕུ་ཆོ་ཕུ་ཡུ། ཕུ་མེ་རེ་ཕུ་མེ་རེ་ན་ཞིག་ཏུ་ཡ། ཨོ་ཕུ་ཡུ་ཕུ་ཆོ་ཕུ་ཡུ་ཡ། ཡ་ཕུ་ཆོ་གི་སྡུག་པ་ཡ་ཙི་ཆི། ཡ་སྡུག་པ་ཁ་ཕུ་ཡུ། ཁྱེད་རེ་ཁྱོད་ཀྱི་ཁྱོད་རེ་ཕུ་ལེ་འཇོག་ཆི། པ་ཧྲི། ཁྱོད་ལྟ་རྒྱ་ཕྱི་རུ་ཕུ་ཡུ་ད་ཙེ་ལྟ་རྒྱ། ཁྱེད་རེ་དེ་ཚོ་སྐྲ་མ་གཅིག་གི་མ་ལ་ཞིག་འཇོག་ལེ། ཨེ་ནོ་ན་བུ་གོ་མི་ཁྱེད་རེ་སེ་ཕུ་ཡུ་རེ་ཁྱོད་ཐོ་རེ་ནི། ད་ཚུར་དུ་ན་ཚུར་ཤོག་ཨ་ད་རེས་ཁྱེད་འདྲའི་དགོས་ཟེར་ན་མ་དགོས་ན་ཧྥ་ཧྲི་མི་ལོ། འོ་ཡ། ཡ། ཚུར་ད་ཚུར་ཤོག་ཉ་དེ། ས་ཀ་ལ་མ་ཏིས་ཀྱི་གུ་གུ་ན་ཏིས་ཀྱི་ཇ་དེ་མ་ཏིས་ཀྱི་ད་ཡི། གུ་གུ་བིན་དུ་ཀྱི་མི་ད་ཁོ་ལ་མི་སེ་ཉ། དེ་ཁྱེད་རེ་འཇུག་པོ་རང་རང་རེད་ད་དང་། བར་དུ། ད་ཁྱེད་རེ་ས་ཆ་རྡོ་རེ་གདན་དུ་སྐྱོ་ཙི་ཚོགས་མ་ད་ཉིན་མགོ་ཡི་བཟོ་རྒྱག་འདུག་བཞིན་འདུག་ཚུར་ཙམ་ཤོད་དོ། ཀི་ན་ཚུར་ཙམ་ཤོད་དོ་ད་ཁྱེད་རེ་ད། ཉ། ད་དེ་ན་འགྱོ་མ་འོང་ཟེར་ཡིན་མོ་རེད། དེ་ན་ཁྱེད་འགྱོ་འདི་ཡིན་དང་། ནང་པ་པར་ཞིག་མོ་གི་ནང་པ་ཚུགས་ཀ་ཨ་ཏོ་ཡིན་ས་ཡིན་ས། ཆོང་པོ་ཀུ་ལོ། ཁྱོད་ང་ཡིད་ཆེས་ན་འདྲ་མ་ཆེས་ན་འདྲ་ལྷ་ཁུ་ཡ་ངའི་ནོར་མི་ཚིག་ཁེ་མེར་གོ་མི་ཡ་ཆི་རེ་གོ་མི་ཟ་རོ། ཡ་ཡ་ཁྱོད་དུ། བར་དུ་ན་ནི་ཕ་འགའ་འགའ་རེ་དེའི་སི་ཅི་ཅི་ཡ་རེ་བ་དེ་ས་ས་ཅི་ཅི། བར་འགའ་འགའ་དེ་སི་ཅི་ཀ་ཀ། ཀ་ཀ་ཅི་ཀྲ་ཀྲ། ཀྲབ་ཀྲབ། ཨོ་ཧོ། ཨ་ན་ལིང་འདི་ད་ལིང་ཡོང་། ཁ་ལ་བཟུང་ཁ་ལ་བཟུང་། ཁོ་ཉན་ན་མི་དེ་ལིང་འདི་ལིང་ཡོང་སོ། ལིང་མ་དེ་ལས་མ་འོང་མི་ཚོ་ཧྥ་ཧྲི་མི་ལོག་གོ་དང་པོ། འཇུ་གོ། ཉ་ཟ་རོ། ཨོ་ཨ་ནི་ཁོང་མའི་ཕ་ཡོད་ཚུ་ཡོད་དེ་ཡང་ན་ངས་མགོ་དེ་ནི་ཧྥ་ཧྲི་ངས་བཙལ་གྱི་ང་ལ་འདོང་སོ་ཐེ་མ་སྐྱོ་དགེ་སྐྱོ་ཤུ་ཐེ་མ་སྐྱོ་དེ་ནི་ག་ལེ་བྱས་ནི་ངས་ཁྱེད་རེ་དགེ་དེ་ན་དེ་འདྲས་དེ་དགེ་མ་དེ་ན་ཧྥ་ཧྲི་མི་ལོག་ག་ཡི། ལེ་ཡ། ཅི་ཤི་ས་ཡོད་ན་མ་ཡིན་ན་མ་གི་ན། ངེད་ཀྱི་མི་ན་ང་ཅར་ཟེར་གྱི་ཚོང་མ་དང་གྱི་སྡིག་སྡིག་པ་ཉེས་པ་ཁུ་སུ་ཕ་ཤི་ཁུ་སུ་ཡ། ད་གི་དེ་ན་ཚུར་རི་ང་སུ་དེ་ན་རྒྱུ། ཚུར་རི་དེ་ན་རྒྱུ། ཁི་ཁི་ཁི་ཁི། ད་ཅི་གེ་གོ་ལེ། ཨ་ན་རྒྱུ་ན་ཡོང་དེ་ན་རྒྱུ་ཀྲུང་ཉེ། ཁྱོད་ཙི་ཟ་རོ་དེ་གེ་ནི་ཧ་དུ་ཉོ་ངི་ནི་ཆོ། ཀྲུང་ཉེ་ནོ་དེ་ན་རྒྱུ་སེ་ཨ་རོ་རྒྱུ་ས་གི། ཁྱེད་ཧ་དུ་ན་རྒྱུ་སེ་ཁྱེད་ཧ་དུ་ན། ཟ་རོ། ཀྱེ་ཧོ་དུ་ནི་འཇུས་སི་ཁ་ཟས་ལོ་དུ་ན་འཇུས་སི་ཡ་ཡོ་འོ་ཧོ་ཕ་འགའ་འགའ་ཏེ་སི་ཅི། ཁ་རྒྱུ་རྒྱུ་འཇུས་སི། དེ་ལ་གེ་གོ་ལེ། ཐེ་མ་སྐྱེ་གི་ཚ་དེ་ད་དུང་ཐེ་མ་དགུ་ལྷག་ཡོད། ང་ཅོ་ཐེ་མི་ཅི་ང་ཅོ་ཐེ་མ་ཅོ་ལོ་འདུག་གོ་གེ་ཟེ་ལ་ང་མི་ཟེ་ལ་ཅི་གེ་ཅོ་ལ་མི་ལ་ཟ་རོ། འདོང་སོང་ང་ལ་ཧྥ་ཧྲི་ཅི་ཏི་ཐེ་མ་སྐྱོ་སྐྱོ་སྔོན་ཤེས་སྔོན་ལས་མེད་སུ་ཚོང་མ་ཐང་གི་རྩིས་དུ་ང་ལ་སྐྱོ་ཟེ་ཅི་ཧྥ་ཧྲི། ཡ་ངའི་ཉིན་ཞོ་མ་ཐན་གྱི་སྐད་ཆ་དྲིས་ངུ་ཆུ་ཐེ་མ་ལྷ་ཁུ་ཇ་ཐེ་མ་ང་ལ་མི་ཟི་ལ་ཆེ་གེ་ཅུ་མི། ཡ་ཡ་ད་ཐེ་མ་ང་དེ་ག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 ེ་ད་ཆོག་དང་ཁོང་ཁྲོ་ཏུ་སུ་མེད་ཧྥ་ཧྲི། ཨེ་རེ་ཏུ་ཅུ་ཡིན་ན་ཧྥ་ཧྲི་རེད་ས་ཡོད་ཅི་རེད། ཙེ་གེ་ཚེ་ལེ་ལེ་ཡ། ཡ་འོན་ཏེ་གེ་མ་དེ་ན་འགྲོ་བ་ཅི་ཏི་ཧྥ་ཧྲི་ཙི་མི་ཡ་ད་གེ་ཡང་སྐྱ་གེ། ག་ལེ་ཅི་འདི་གེ་ཨ་ག་ལེ་ག་ལེ་གེ་གེ་རོ་ཅི་གོ་མ་ཏུང་ཏུང། ནི། ས་ཤུ་ག་ཨེ་ཤི་ནི་ཧྥ་ཧྲི་ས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 ི་ག་སི་ཅོ་མི། ཨོ་ཡ། ཐེ་མ་གཉིས་འགྲོ་ལེ། དེ་ང་ཐེ་མ་གཉིས་སོང་དེ་གོ་ཅ་རེ་མ་པུ་ལེ། དེ་ད་རུང་ཐེ་མ་བདུན་བདུན་བདུན་ཅི་དུ་རྗེ་བདུན་རྗེ་ཡོད་རྗེ། ཡ་ད་གི། ཨོ་ཡི་ནོར་བུ་ཚེ་རིང་གི། ཡ། ཨོ་ཙོ་ཙོ་དེ་ན་དེ་བཟུང་ནས་གིབ་ཡ་ལེ་འཇོ་ལེ་ཡ་གིབ་མི་ཚོ་ཧྥ་ཧྲི་མི་ལོ་དུ་ཨོ་ཡ་ཚོང་མ་ན་ཅི་ཀོན་ཀྲུ་རི་ཇི་རོ་ཅུ་མི་ཧྥ་ཧྲི་ཐི་ཧྲི་རེ། ད་དེ་འདྲས་གི་རེད་མ་དེ་ཧྥ་ཧྲི་རེད་མ་དེ། ཟ་རོ་ཁྱོད་ལ་མི་རིན་དུ། ཡེ་ཡ་ཡ་ད་ཞིན་ཅ་ཆུ་ཡེ་ཡ་ཡ་ཡོང་དུ་སྐད་གི། ག་ལེ་ཅི་ནི་གི་ཡ། ག་ལེ་ཅི་ནི་གི་སེ་ཡིན་རི་གེན་མ་པ་དེ། ཟ་རོ་གེ་དུ་ཁྱོད་ཚོ་འདུག་གོ། ད་ཁྱོད་ང་ལ་ཚུར་འཛུལ་གྱི་ཡ་མ་འདུག་ང་ཁས་འདི་ར་ཧྥ་ཧྲི་རེད་གོ་ན་འོ་ཅི་ན་འོ་ཧོ་ཇ་ཅི་གི་ག་ལེ་ཞིག་གི། འདི་འདྲའི་ཡ་ད་ཁྱོད་འགུལ་དང་ངས་མགོ་དེ་ནི་ཧྥ་ཧྲི་ཅི་འདུག་ཡ། ག་ལེ་ཞིག་འདི་གི་ཡ་ཡི་ཡི་འགྲོ་ཚ་དེ། ང་། ཁྱོད་ཁྱོད་ཚུར་ཚུར་ཤོག་ཡི་ཅི་ཡ་ཡ་ཡ་དོ་རེ་གོ། ང་རི་ཚ་དོ། ང་ཅི་ཡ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 ་ང་། དོ། ཧ་བ་ཞིག་ཐོག་གོ་ཟི་ཅི་ནི་ཨ་ཙི་ཞོ། ཡ་ང་ད་ད་གི། དོ། དུས། ཚུར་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 ཡ་གི། ཇི། ཡ་ཡོ་གི། ན་ཅི་ཡ་ཨ། ཡ་ད་གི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 ། གི། ཡ་ཡོ་ཏའི་ཏའི་ཙི་ཧོ་ཡི་པ་དེ་ག་ལེ་ཞིག་ན་གི་བ་པ་ཞིག་གི་བ། ཙི་ཧོ་ཡི་པ་ཆུ་ནོ་རི་ཟ་རུ་ཉོ་གི་ནི་ཆོ། གི་ཞིག་དེ་སྐྱོ་ཡོད་མ་ཡིན་དེ། གི་མི་ཙི་མེད་དུ་སྐྱོ་ག་ནོ་ཆོ་ལ། ཡ་ད་ཞིན་ཅག་ཅིག་ད་མོ་གི་ང་ཧྥ་ཧྲི། དེ་ལ་མི་ལ་ཙི་ནི་མི་གི་མི་ཙི་མེད་དུ་ག་ནོ་ཆོ་ང་ས་ས་ནི། ཚེ་རེ་དགའ་ཡི་ཅི་ངས་ཚེ་ཤི་མི་དང་། ཁོ་མ་ཐང་ཅིག་གི་ཕྲེང་བ་རེད་དེ་ཨ་བུ་ན་བ་ཚེ་རེ་དགའ་ཡི་ན་བ་ཡ་ཡ་གྲུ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 ་འཇོག་དོ་དེ་རེད་དེ་ན་དེ་རེད་རེད་དོ། དེ་མ་ཡོང་བ་དེ་གི་ཚེ་ང་ཐོག་འགྲོ་དེ་མ་ཡི་དེ་ཟུར་ཅི་ཅར་དགའ། ཨ་སུ་རེད། ཁ་འགྲོ་རེ་རྒྱ་རོ་ཅི་དེ་ཚེ་རེ་ཁ་དུ་རྒྱ་མེ་རེ་འདི་ཡིན་ཁ་ཁ་ཚེ་རེ་ཁ་དུ་རྒྱ་རོ་ཅི་དེ་ཡ། ཚེ་རེ་དགའ་ཡོད། ཉི་མ་རེ་རེ་གི་འཛུགས་ཀ་རེ་རེ་ཡོད་དོ་ཁ་རེ་རེ་རྒྱ་རེ་རེ་ཡ་མི་འདའ་སུམ་བརྒྱ་ཁ་འདྲ་ད་ཚོ་མ་གོ། ཁོ་མ་ང་ལ་ལ་ཀོ་ལུ་རེ་རྒྱ་རུ་རྒྱ་རུ་ལོ་རྒྱ་ན་པ་ཀོ་ལུ་རེ་ཡ་ཡ་ད་ངས་དྲི་བ་སྐད་ཆ། ཨ་ན་ན་མི་ད་ཨ་ན་དོ་ཁ་མི་ན་དོ་ཁར་ཁ་རེ་རྒྱ་རུ་མི་ཚེ་རེ་དགའ་འགྲོ། ཨ་རོ། ཚེ་མཚོ། ཐེངས་དང་པོ་སྐད་ཆ་དྲིས། ཐེངས་དང་པོ་སྐད་ཆ་དེ་རེད་ལེ། སྐད་ཆ་དྲང་པོ་མ་བཤད་ན་སྡིག་སྡིག་པ་དེ་ཡིན། ང་དེ་མང་པོ་བཟོ་མི་དགོས་ངེས་ཀྱི་མེད། ཁྱོད་པོ་ཀུ་ནི་སུ་རྒྱ་ཉུ་མ་ཉུ། ཤུགས་ཀྱི་ཆོག་ཧྥ་ཧྲི་ཨ་དེ་འོང་ཟེར་གི་རེད་གོ་མི་ཚོ་ད་རེད། ཁྱོད་པོ་ཀུ་ནི་ཁྱོད་མ་ཉོ་རྒྱུ་ལ་ད་ཁྱོད་ཨ་ཡེ་ཚོ་མོ་ཁྱོད་གཉིས་ཀྱི་ཧྥ་ཧྲི་མི་གཉིས་ཀྱི་བར་རུ་ཇོ་མ་འོང་གོ་ཅི་རེད་ད་ཁྱོད་གཉིས། ར་རྒྱུ་ལ་མི་འདུག་དེ་ཁྱོད་པོ་ཀུ་ནི་སུ་རྒྱ། ད་ཁྱོད་ལ་ངས་དྲིས་ནི་མི་ཡ་རུ་ཁྱོད་ལ་དྲིས་ནི། ཨོ་ནོ་ཁ་ལ་པེ་ཙི་པེ་ཙི་རྒྱ་ཀྱི་རེད་མི་དེ་སུ་རྒྱ་འགོ་ཡི་ད་ཡ་ལ་ཁྱོད་ལ་ངས་དྲིས་ནི་མི་ཁ་དྲོ་རྒྱུ་མ། ཁྱོད་ཁ་བཙུམ་རོགས་ལོ་རྒྱ་མ། ཡ། མཚན་ཚང་ཅི། འདི་འདི་པ་འདི་པ། ཡ། ལྷོ་མེ་ད་གོ་མེ་ཡོ། ཡ་ད་ད་ཅི་རེད། ཟ་རུ་དེ་ཧོ་མེ་ཆི་ཙི་རྒྱ་འགུ་རོ། ཧོ་མེ་ཧོ་མེ་ཆི་ཙི་རྒྱ་འདི་གུ་རེ་ཁ་ཁི་དེ་རྒྱ་ས་ཁ་ལོ་འདི་དེ་ཧོ་མེ་ནི་ཆི་ཙི་རྒྱ་འདི་གུ་རེ་དེ། དེ་ཧོ་མེ་ནི་ཆི་ཙི་རྒྱ་ད་ཁྱོད་གོང་ད་ང་ལ་ན་མི་ང་གི་ཡོད་ཚད་ཐམས་ཅད་འདི་ཧྥ་ཧྲི་ང་ང་གི་དེ་ང་པ་དེ་དགའ་དྲི་ཁ་ཁྲེ་གཏོང་ལེ་འདྲ་མི་འདྲ་བྱེད་ཉོ་དེ་དུ་པ་དེ་ཧྥ་ཧྲི་ཁུ་གུ་ཡང་བོ་མ་བཤད། ཨ་ཡ་ཨ་ཡ། མ་ཉོ། མ་ཉོ་མ་ཉོ། ཨེ་ན་ཁྱོད་དུ་པ་ཚོ་མ་ཁུ་ཀྱ་བཟོ་ཚར་རེད་ཁུ། ཨ་ཅི་བཟོ་ཚར་རེད་གོ་ཀྱ་ཀྱ་ཡ་འོང་ཤོད་འདི་འཇོག་བསམ་ནོ་ཐོང་། སྤྱིར་བཏང་དེ་དེ་ཡེ་མི་ཉུང་མི་འདི་སུ་ཡོད་ཤོད་མ་རེད་ཚུ་ཡོད་ཤེས་ཀྱོ་ཡིན་རེད་མི་ཚོ། 现在不用送了，现在不用送了。 ད་སུ་ལ་ཤེས་མི་ང་ལ་རྒྱབ་རེད། ཡ་ཡ་ཡ་དེང་སང་དེང་སང་ཅག་རེད་མ་ཀོན་ཀྲུ་ཀོན་ཀྲུ་ཁ་དྲོ་རྒྱུ་ཡ་ད་ཅི། ཉོ་ཉོ་ཉོ་ཉོ། ཉུ་ཉུ་ཉུ། ངས་ཉུ་ཡ་ཅི་རེ་སང་ཞུ་ཀྱ་རེ་མེ་པ་ཧྲི་སང་ཞུ། ཡ་ཡ། ཀྱ་ཡང་ན་ཡིར་ཡིར་ཡ། དེ་ནས། ཁ་ཁ་ལ་ཁ་ལ་འཇའ་ཉུ། ཁ། མ་ཉོ་མ་ཉོ་མ་ཉོ་མ་ཉོ། ཨ་ཏ་པོ་ཅག་ཉུ། ཏ་པོ་ཅག་ཉུ་དོ། ཏ་ཏ་མེ་པུ་དེ་གི་ཏ་ཅག་ཉུ། མ་ཏ་ཅག་ཉུ། མ་ཀ་ཡ་ནི། ཏ་ཅག་ཉུ། ཏ་ཅག་ན་དེ་ནི། ཨ་ན་ཏ་པོ་ནི་ཁྱོད་ཀྱི་ཁྱོད་ཀྱི་ཡོད། ཨ་ཡོ་དེ་ག་ལེ་ཅི་དུ་ཚོ་བོ། ཏ་ཅག་ན་རེ་ལེ། ཁྱོད་ཀྱི་དེ་ནི། ཅག་ན་དེ་ནས་འུ་རྐྱང་རྩེད་གཏོང་ནི་ཤོར་ནི། ད་ད་རྐྱང་རྩེད་གཏོང་ཉོ་ཨེ། མ་རེད་མ་རེད་མ་རེད་མ་རེད། ཁྱོད་ཀྱི་མི་ལྟ་བུ་ཅག་ཉོ་ཟེར་རེད་མི་རེད། ཉོ་མི་ལྟ་བུ་མི་ཟེར། མི་ཟེར་ལ་ཡིན་གོ་ད་ང་གཉིས་ཀྱི་མ་རྩ་ཟེར་གྱི་མེད་ར། མ་ཀ་ཡ་ནི་ཁྱོད་ཁ་ནི་མ་འཇག་ཉོ། མ་ཁྱོད་གཉིས་ལ་མ་ཉོ་མ་ཉོ་ཧྥ་ཧྲི་མ་ཉོ། ཧྥ་ཧྲི་མ་ཉོ་ཟེར་ཡ་ཡ། དེ་ནས་རེད་ལེ། 什么意思呀，苗子？ 什么意思？就什么意思？下去就真的就嘛的。 你这你俺这就打三个钟嘛，就你知道。 ཁྱེད་དང་བུ་མོ་གཉིས་ལས་འབྲས་བཟོ་འདོད་སྐབས་སུ་ལས་འདྲ་ཡིན་ན་དེ་ནི། གཉིས་ཀྱི་དུས་ཀྱི་ཁུ་བ་དེ་མགྱོགས་མྱུར་དུ་ཆོད་ས་ནོ། ད་གི་ཡ་འོ་ད་གི་ས་བུ་ཚེ་རེད། ཀུན་མགྱོགས་མྱུར་དུ་བོའུ་ས་ཡོད་དྲ་ས་ས་ཀུན་དུ་ན་ལ་ཆུ་ལུས་པོ་རེད་སེམས་ནང་ལ་རེད་གང་འཇོན་ཁྱི་ད་ན་དེ་ནས་སྒོར་མོ་མ་ལོག་ན་ཁྱོད་སྐྱེ་ཉན་ང་། བཀྲ་ཤིས་བཟང་པོ་ད་རེས་སྨྱོ་ད་སྨྱོ་བས། ད་ཡ་གི། ང་ལ་ཚུགས་ཀ་ཡ་ནི་སྡུག་མོ་དྲིན་གི་ཅི་ཅི་ཅི། ཁྱོད་དྲིན་གི་ནི་ང་ཆུ་དྲི་ཁྱོད་དྲིན་གི་ནི་ཆུ་ལ་ཕ་ག་ལ་སྡུག་མོ། ཅི་དྲིན་གི་ནི། ད་ཁྱོད་གཉིས་ཧྥ་ཧྲི་ཁྱོད་གཉིས་གི་ཟི་ན་ང་ལ་ཅག་རེ་མི་ཚོང་བ་དང་ཅིག་ཧ་གོ་འདི་ང་ལ་ཅི་ང་ལ་ལྗང་བོ་ཡིན་ས་འགྲོ་ཉོ་ཟེར་ནི་མི་དེ་ཚན་ཚོར་སུ་ཕ་གི་སུ་ཚུ་ཀ་ཅི། དེ་ཁྱོད་ང་རྒྱ་ཧོ་ལོ་འགྲོ་ཉོ་དེ་གོ་ཅི་མི་ནོ། རྒྱ་བོ་ས་དེ་ནས་བོད་རིགས་སུ་ཅི་འགྲོ་ནི་མེད་བར་ད་དེ་སྐབས་སུ་ལ་ཅི་རེད་འོ་དེ་ཚུ་ཅི། རྒྱ་མི་མི་ཁོ་གནས་དེ་རྫོགས་རྒྱུ་མི་ད་ལ་ཅི་གནས་དེ་རྫོགས་རྒྱུ་མི་ད་ང་ནོ། ན་དེ་ཚོ་ཅི་ལ་གནས་དེ་རྫོགས་རྒྱུ་མི་ད་ས་ང་ཚེ་རེ་ཅི་ཞིག་རེད་ང་གནས་ཀྱི་རྫོགས་རྒྱུ་མི་ད། གཏམ་རྒྱུད་དྲན་རྒྱུ་མེད་མི་འདྲ་དྲན་པ་འཐོར་འགྲོ་དུ་ཡིན། དྲན་པ་ཅི་འཐོར་སོང་ཨ་ནི། 不说不说 ཟེར། དེ་ཧྥ་ཧྲི་རྗེས་རྗེས་ཅི་རེད་ན་ཁྱེད་ཀྱི་རེ་ཞིག་ཡོད་རེད་མི་ཚོ་དུས་རྒྱུན་འདུག་འདུག་ལས་སྡོད་ཉིན་འདྲ་ཞིག་ཡོད་མ་རེད། གནས་དེ་རྫོགས་རྒྱུ་མི་ད་ཟེར་ར་ལ་རྫོགས་རྒྱུ་མི་ད། གནས་ཀྱི་རྫོགས་རྒྱུ་མི་ད་དེ་ཁ་བ་མ་ཚ་དྲག་མ་ཐུབ་མི་རེད་འགྲོ་དུ་ཡིན་དེ་ཀོ། དྲག་མ་བསྡད་དེ་ཅི་ཤེས། དེ་ཅི་རེད་ན་ཁྱེད་ཀྱི་སྣ་ཅི་རེ་ཞིག་ཡོད་རེད་འོང་འཇའ་འོང་མི་ཚོ་དེ་ཀ་ཅི་ཁ་རོ། དེ་རྫོགས་ཀྱི་མི་ད་རྫ་ཡོད་ད་དགེ་བ་བཀྲ་ཤིས་བཟང་པོ་ལྷ་རྫོགས་ཀྱི་མི་ད་དེ་ངན་ན་ཅི་ཡོད། ལྷ་རྫོགས་ཀྱི་མི་ད་ཟེར་ད་ཆོག་ཐེངས་མ་གཉིས་ལ་ཕར་ཞིག་ལེན་རྫོགས་མ་ཞིག་དེ་ཁྱེར་རྫོགས་ཀྱི་མེད་ནི་དེ་ར་ཁྱེར་ར་ན་ཅི་མ་ར་ད་ཁྱེར་སེམས་ནང་དུ་ར་ཁྱེར་དྲན་འདུག་ན་ལེ་པོ་ནང་དུ་ར་ཁྱེར་ར་ཡོད་འདུག་ན་ཚུལ། ལེ་པོ་ནས་ཁྱེར་རིང་གི་མ་རེད་ཁ་མོ། ལེ་པོ་གནས་ཀྱི་མི་རེད་དུ་ཡིན་དེ་དུ་དུ་པ་ཆ་ན་ཆོག་ཞིག་ཕར་ཞིག་ཞིག་དེ་རེད། ཁྱེད་ད་མི་རེད་ཡོད་ཁྱེད་རེད་འདི་རེད་འོ་ན་རྫོགས་ཀྱི་མི་ད་ས་ང་ཚོས་རེད་རྫོགས་ར། གནས་ཀྱི་རྫོགས་ཀྱི་མི་ད་ད་སང་ཆུ་དྲན་གྱི་མེད་མིན་འདྲ་ཤོ་ཤོ་ཕར་ཞིག་རེད་འདི་ཡིན་ས་རེད་ཡ་ཡ་ནས། ད་可以了，已经问完了。 已经问完了，真心话三个问完了，还有我最后差两个人。 ག་ནས་ཁྲ་འདུག་གོ་རེད་ད་ར་སང་རེད་དེ་ད་གཉིས་མི་ཚེ་ག་ནོ་རྫོགས་ཀྱི་རྩའི་མི་ཚེ་ག་ནོ་ནི་ཟ་ཉག་ཡ། དེ་ནས། ཁྱོད་ནུ་མ་ནོ་ཤེས་པ་གི་ཁ་ནོ་ད་ཁྱེར་ད་དེ་རེད་ཧྥ་ཧྲི་ཡ་འོ་མ་ཟིན་ན་འདུག་འདུག་པ་དེ་གོ་སོང་། ད་ཁྱེད་དྲིན་འདི་ཚ་དེ་བྱ་ར་ང་རེ་ད་ཁྱེད་དགོངས་པ་མ་ཚོམ་ཧྥ་ཧྲི་མ་ཚོམ། ཁྱོད་ནུ་མ་བཙལ་གི་རིང་ངས་ནུ་ཉོ་ཤེས་པ་གི། མ་ཉོ་མ་ཉོ་མ་ཉོ། ཡ་འོང་དེ་མ་ཟེར་ན་ཁྱེད་ཀྱིས་ཉན། པ་ཧྲི་མ་ཉོ། ཡ། ད་可以了，要报仇了。 ད་可以了。 ད་བཀྲ་ཤིས་བཟང་པོ་ཁྱོད་ཕང་དེ་ན་རེད་ལེ། ཡ། ཡ་རྫོགས་ཏུ་རོ། ཡ་ཁྱེད་གི་དེ། ཡ་ཚེ་མཚོ་ཁྱོད་ཀྱི་ཆི་ལེན་རེད་དོ་ང་ག་ཟེ་ང་ཚ་ཁེ་དེ་འདི་བཀྲ་ཤིས་བཟང་པོ་ཁྱོད་ཀྱི་རེད་ལེ། རྩམ་པ་ནོར་ཆུ་ཁོག་ནི་རྩམ་པ་ས་ལོ་དུ་ནི་ཐེངས་མ་10་རྫོགས་ལེ་རེ་པོ་གོ། ཡ། ཐེངས་མ་10་ཟེར་རེད་དུ་དགོས་གི། ངས་ཁྱོད་ལ་ད་རེས་དྲན་ཤེས་པ་ཁྱོད་ལ་དྲིས་ཡིན་ཚེ་མཚོ་ལ་ཁུ་ཙི་ལགས་ཀྱི་ཧྥ་ཧྲི་ཡིན་ད་རེས་ཡིན་ནས་དུ། ཁུ་ཙི་མི་ཡོང་ངས་ཁུ་ཙི། ཨོ་ཁུ་ཙི་འོ་ཙི་ཚོ་བོ་གི་ཅི་རེད་ལགས་དང་དེ་རེད་ལོ་ཤོད་དུ་རེད་སང་གི་དེ་གི་རེད་སང་གི་དེ་གི་མི་རེད་གི་མི་ཅི་ཡོད་ས་མེད་གི། ཨོ་ནོ་ཙི་ལ་གནས་ཀྱི་གང་ཡོད་རེད་ཟེར་ནས་ཚོ་བོ་གི་ཟེར་ལེ་འདྲ་ཧྥ་ཧྲི་ན་བཅག་གི། ཨོ་ཡ། རྩེད་མོ་ཅི་ཡིན་ན་ཚང་མ་རྩེ་ཆོག་ཡ། རྩེད་མོ་འདུག་ད་དེ་ཚོ་ཉོན་མ་འདུག་ཧྥ་ཧྲི་གི་དེ་ཚོ་དགའ་མི་ཡོད་རེད་སྡུག་མི་ཡོད་རེད་དགའ་མི་འདུག་ལྟོ་ལེ་དེ་ལྟ་གི་ལྟ་བྱེད་མི་ཤེས་ད་ལེ། ཁྱེད་རེད། ཁྱོད་དྲན་པ་ལ་ཅི་བསྟན་མི་དགོས་ལ་ང་དྲན་པ་བསྟན་རྒྱུ་ནི་ཁྱོད་ལ་ག་ལེ་ཅི་དེ་ཚེ་མ་ཧྲང་ཅག་མི། ཅག་རེ་མི་ཅག་རེ་མི་ཅག་རེ་མི་ད་སོང་མ་འདུག་མ་འདུག་མ་འདུག་ཁ་དྲོ་བཞོ་ད་སོང་ཚོད་དོན་ཤ་དོན་ཤ་ཅག་མི་དོན་ཤ་ང་། བཀྲ་ཤིས་བཟང་པོ་ཕང་དེ་ཆི་བསྟན་ལེ། བཀྲ་ཤིས་བཟང་པོ་ཕང་དེ་ཆུ་བོ་ནང་རྩམ་པ་ལོག་འདུག་ད་ཐེངས་མ་10་ལ་སྤོ་བཅུ་ལེ། སྤོ་བཅུ་ལེ་ཟེར་མ་ནི་དེ། ཡ་དེ་བཀྲ་ཤིས་བཟང་པོ་ཁྱོད་ཕང་དེ་ནི་ང་དྲན་པ་དེ་ནང་བུ་དགུ་ཅི་དེ་རྩེ་ཕོ་ས་མི་ད་ང་གི། ནང་བུ་དགུ་ཅི་རྩེ་ཕོ་ས་མི་ད། ཡ་རྩེ་ཕོ་ས་མི་ད་ན་དེ་རྒྱུགས་སུ་ཧྥ་ཧྲི་སུ་མི་ཚོ་དེ་དེ་ཤ་སྐྱོ་བྱས་ཅི་ལེ་ངས། རེད་གི་ཟ་རོ་ཁྱོད་ཡིན་ཙམ་མི་ད་ཆེན་པོ་མ་རེད་དེ་ཡོང་ཆེ་ལེ་དེ་ང་། ཆེན་པོ་མ་འདྲ་དེ་འོ་སུ་དེ་ངས་ཆེན་པོ་མ་བལྟས་ན་ང་རུང་མི་རེད། ཧྥ་ཧྲི་མི་རེད། ཨོ། ཡ་ཁྱོད་ཕང་དེ་ནི་རེད་ལེ། ཉ། ད་རྒྱ་ཉིན་མཚན་ང་སྒོ་སོ་ལ་ང་འགིར་དུ་འགྲོ་གི་འགྲོ་དགོས་པ་ས་ད་སྒོ་རྩ་ལ་འགྲོ་ན་ནི་བུ་མོ་སང་ན་ཨོ་ར་རྩ་ལ་ཁྱོད་ན་རྒྱ་ཆེ་འདྲ་བོ་ཉིན་ཁ་འགྲོ་དགོས་ན་ནི་འགྲོ་མི་ཚོ་ཧྥ་ཧྲི་མཚན་ནི་ང་འདི་འགྲོ་གི་གོ་སི་རེད་ཁྱེད་སི་རེད། ཉིན་དཀར་མོ་འདི་ངས་ཁྱོད་ཉིན་དཀར་མོ་ང་ལ་ཡིན་མཚན་ཁ་ང་འོ་ཐི། དེང་སང་རྒྱ་བོ་ར་ཆུ་ཁ་དྲོ་རྒྱུ་ཡོད། ན་འོ་འདི་ཨེ་འདྲ་ཟེར་རྒྱུ་ཡོད་རེད་ཧྥ་ཧྲི་ཡོད་རེད། དེ་ནི་ཁྱོད་ཕང་དེ་ན། ཐེན་ཧྲན་ལུང་པ་བཟོ་དགོས་ཡ། གང་པོ་གང་། ཡ་དེ་ནས་ང་ཁྱོད་ཧྲན་ལུང་པ་ཁ་ཡི། ཁྱོད་དེ་ནས་ཟེར་བ་ཁུ་ཡི། ཧྥ་ཧྲི་ཁུ་ཡི། བཟོ་མི་ཧྥ་ཧྲི་མི་ཁྱོད་ཧྲན་ལུང་པ་བཟོ་དགོས་ན་ཁུ་ཡི། ཁྱོད་ཧྲན་ལུང་པ་བཟོ་མི་ཧྥ་ཧྲི་མི་ཁྱོད་ལ་མེད་ཟེར་ཁུ་ཡི་དེ་ང་ཁྱོད་ཧྲན་ལུང་པ་ཁུ་ཡི་བཟོ། ཁྱོད་ལ་མེད་ན་ཁྱོད་རེད་ང་ལ་ཞོན་མེད་ན་ ང་ཁྱོད་ཧྲན་ལུང་པ་བཟོ་ཁྱོད་དེ་ཁྱོད་ལ་ཁྱེད་སོ་ཨ་ཁ་ཁྱོད་བཟོ་ཤི་མི་དེ་ང་སོ་ཨ་ང་ཁྱོད་ལ་གོང་དུ་མ་ཉན་ངས་གང་ཁ་འོ། མི་དེ་ད་དེ་ཁུ་སི་ར་དེ་ཁུ་སི། ད་དེ་ཁོ་ཧྥ་ཧྲོ་ར་འོ་ག་ནི་གང་གི་རེད་ང་གི་ཇོ་དེ་ནས་ནི་ས་ཐ་རེ་ནས་ནི་ག་ནི་གང་གི་རེད་ང་གང་ཡིན། དེ་མཚོ་མོ་ནང་བུ་དེ་འདྲ་རེ་དགོ་འདའ་ན་འོ་དེ་མ་དགོ་ན་ང་ཁྱི་ད་གཟུགས་པོ་ཆུ་མི་ཆེ་ལོ་ཁྱོད་ཁྱོད་དེ་དེ་ལས་རེ་ང་ཆེ་ལོ་ལས་ནི་ཆེ་ལོ་ལས་དགའ། འོ་ཡ་ཁྱོད་ཧྲན་ལུང་པ་བཟོ་གང་ཐུར་ཐུར་སྐྱོད་བཟོ་དེ། ཐུར་ཅི་བཟོ། རྒྱ་མི་གི་ཐུར་ཉེ་རེ་རེ་ཟ་རོ་ང་འབྲོག་པ་འདྲ་ནས་བསྡད་ཡོད་ནི་བཟོ་ནི་ངས་ག་ནི་ཐུར་ཁོ་གི་རེད། ཐུར་ཁོ་མི་དགོས་ཨ་རོ། ས་ལ་ཤོད་དུ་ན་སྤོ་ལོ་ཡོད། སྤོ་ལོ་ཡིན། ཧེ་ཧེ་སི་ཅི་རེད་ཚོ། སྤོ་ལོ་ལ་མེད། སྤོ་ལོ་ཡིན་ཚེ་དེ་ང་ཅི་ སྤོ་ལོ་མེད་གྲོ་ཧྲི་ནས་ ངས་ཅི་ཤེས་རེད་སི་ཅི་དགོས་དྲང་བོ་ཅི་ཤོད་དེ་ཅི་རེད། ལ་ཁི་ཅི་ཤེས་མ་རེད་ཡ་དེ་ཀ་ཁི་ཅི་ཤེས་ནི་མ་ཚོ་ང་ངུ་འདུག་གོ་ཟ་རོ། ཤོ་ལོ་བ་འདུག་གོ། ད་དེ་རིང་ང་ཁྱོད་ཧྲན་ལུང་པ་བཟོ་དགོས་ན་དེ་ཤོད་དེ་ནི། འབུ་ཐུར་སྐྱོད་དགོས་ཤོ། ཡ་ནི་འབུ་ག་ནས་བཀོག་གི་རེད། ཡ་ནི་འབུ་བཀོག་ནི་ཇོ་རེད་ནི། ད་ཁྱོད་སྙིང་གི་སྲས་མོ་བ་པར་སྲས་མོ་སྙིང་གི་སྲས་མོ་སྐྱིད་ཀྱི་ཚུལ་གྱིས་ངས་སྐྱིད་ལ་ཕར་སྤྲད་འདུག་ཞུས་ཁྱི་ཟེར་འདི་རེད་ཨ། ང་གང་ཡིན་འབུ་ག་ན་ཡོད་རེད་མི་ཤོག་འབུ། འབུ་ན་ཡོད་རེད་གོ་ཚེ་ཚོ། ག་ན། འབུ། རྣམ་པ་དང་ཚོང་འོག་གི་པར་ཧ་གོ་རེད། ཚོང་འོག་གི་ཏག་ཏག་པར་ཧ་གོ་རེད། དཀོན་མཆོག་དུས་ཟེར་ད་རུང་ཟེར་འདྲ་དགོངས་ཁ་ནི་ཅི་ཟེར་ག་ཡ་བུ་ཆོ་ཨེ། ཐུ་རུ་ར་ཡོད་ར་ར་ར་འབུ་ཡོད་རེད། འབུ་དེ། ལ་ཁུ་ཅི་རེད་དུ་ན་ལ་ནི་ངི་འབུ་ལ་ད་རེ་མི་ཚེ་གོ་མ་ཉོ་བཀྲ་ཤིས། དེ་ནི་ཡ་དེ་ནི་ཡ་ཚོང་མ་ད་དེ་འདྲ་ཨ་འདྲ་ཨ་འདྲ་དེ་འདི་ཐུ་རུ་སྐྱོ་བོད་ཤོ། དེ་རེད། རེད་ཅི་ལྟ་ཅི་ཡོད་ནི། པ་ཧྲི་བོད་ཀྱི་ང་ཆོས་ཧྲ་ལམ་པ་བཟོ་དགོས། ཨ་ནི་ཛོ་ལེ། ཨ་ནི། ཨོ་དེ་འདྲ་ག་ག་ཞོག་ན་འགྱུར་འདྲ་དེ། ཁ་ནི་པ་ཧྲི་གོ་ཡོད་རེད་ག་ཁར་ཧ་མ་གོ་ག་བཟོ་འདུག་གི་ཚོ། ཡ་ནི་དེ་མི་ད་འོ་འགྱུར་འགྲོ་དེ་དོ། འོ་ཡ་ཡིན་ན་དེ་ཡིན་མིན་ན་དེ་ཡིན་ད་ནི་ཁྱོད་ཆོས་ཧྲ་ལམ་པ་བཟོ་དགོས་ན་དེ་མ་གཏོགས་ཧྥ་ཧྲི་འགྲོ་ས་མེད། ཆོས་ཧྲ་ལམ་པ་བཟོ་མི་དགོས་དེ་ག་པུ་ཞིག་ན་དེ་ག་པུ་ཞིག་ན་དེ་འོ་ཚོ་ཚོང་མོ་རྒྱལ་བཞིན་འདྲ་གྱིས། 可以呀可以。 ཨོ་དེ་ང་ད་ཆོས་ཧྲ་ལམ་པ་བཟོ་དགོས་ཡ་可以。 ཆོས་ཧྲ་ལམ་པ་བཟོ་དགོས་ན་དེ་ཁྱོད་ཀྱི་ནད་སྐྱིད་དུ་ཁུ་ཤོ་ད་དི། ད་དི་ཁུ་ཤོ་དོ་དེ་ན། ད་དི་པ་ཧྲི་ཁུ་གི་མིན་ནི་ཅི་མི་ས་བ་མ་ཁུ་ཤོ་དེ་ང་གོ་ཧྥ་ཧྲི་ཆོས་ཧྲ་ལམ་པ་བཟོ་མི་འདུག་མགོ་དེ་ནི་མ་རེད་མཇུག་པ་དེ་བཟོ་དགོས་ཟེར་རེད། མགོ་ཡང་མགོ་བཟོ་མི་དགོས་དེ་ནི་ཨེ་ནི་ཕ་ང་ག་ནི་ཆུ་འགྲོ་གི་ལོག་ཟེར་ན་ཆོས་ཧྲ་བཟོ་ཤོ་མགོ་ཕོ་ད་ཅི་ད། ནང་ཡིན་ན་མོ་འདྲ་རེད་པ་ཧྲི་རེད་ནང་ཡིན་ན་རེད། ད་གང་པོ་གང་བཅས་དེ་ཆུ་ཚོ་ནང་ཡིན་ན་དེ་རེད། ནང་ལོག་ན་ཁྱེད་གཉིས་དེ་ཐུ་ལེ་མ་རེད། ཡ། དེ་འདྲ་ཡེད་དགོས་ན་ཚང་མ་ཐམས་ཅད་དེ་འདྲ་ཡེད་དགོས་ན་ཡ། ཁྱོད་ནག་པོ་ཤ་མ་སྐྱོ་དགེ་འོ་ཚོ་ཚང་མ་གི་དགེ་ལོན་རེད་དགེ་ནང་ལ་སྣེ་གཅིག་གོན་ཡོད་རེད་སོ་ན་གཅིག་པ་རེད་ཞིག་དེ་ཁར་ངས་སྤྲིན་ཤིང་བ་ཐེ་མ་སོང་། དེ་ནས་ཁྱོད་ཀྱི་གཟུགས་པོ་ཆ་ཚང་སྦོམ་ཤོག་མགོ་སྦོམ་ཤོག་ཚང་མ་སྦོམ་ཤོག་ཡ་ད་ཤོག་ཡ་མགོ་ཚང་མ་སྦོམ་གོ་ཨ། ཡ་ད་ལེ། མགོ་ཚང་མ་སྦོམ་གི་ད་སེམས་དུ་ཅི་མེད་ད་ཅི་ག་ལེ་ཅག་ཨ་འདི་ཞིག་དེ། ཨོ་ང་ད་མགོ་འདི་མི་ཁྱོད་འདི་ཚང་མ་ཐམས་ཅད་ངས་ལོན་པ་དེ་ནས་མི་དགོས་དེ་བཀྲ་ཤིས་བ་སྤྲད་མ་ཡོང་བཀྲ་ཤིས་བ་སང་དུ་ཅག་མ་ཡོང་ངེད་གཉིས་དེ་མ་ཡོང་འདྲ་པོ་འདྲ་པོ་རེད་ད་ཡག་པོ་འདྲ་དེ་དེ་ཚང་མ་གི་ལག་ལེན་འདྲ་དེ་བླ་མ་དེ་ན་འབྲུ་བ་ཅིག་དེ་ཧྥ་ཧྲི་ཅིག་དེ་དེ་ནས། ཡ་ཁོ་ཡི་དེ་ཆོག་གི་ནང་དུ་བསྡད་དགོས་ད་ཁོ་ཡི་ངའི་ལག་ཁུག་ཡ་དེ་ཁོ་ཡི། ཡ་ཡ་ལྟ་ཤོག་ལྟ་ཤོག་ནང་འོང་དུ་ཐོ་རེ་ཐོ་རེ་མི་ནག་འདུག་ཐོ་རེ་ཐོ་རེ་ང་ལ་ཚ་པོ་འཇུག་ཡ་འོ་དུ། ཨོ་ཡ་ཡི་ཅི་ཅིག་ད་ཧྥ་ཧྲི་ཡི་ཅི་ཅིག་གི་ཚ་ལི་ཡི་སེ་ཡིན་ག་ད་ཀ་མ་ཤེས་འདུག་ཨ་རི་ཁེ་རི་གི་ཚ་ལི་བི་དུ། ཡ་ཡ་ད་ད། རེད། ཉ་ཅར་མི་ཧྲོ། དྲིན་ཆེན་ཚེ་རིང་གི་ཅིག་ཨ་རི་ཕ་མ་ཅིག་མི་སྣེ་ཅི་ལོས་དེ་རེད་ལྷ་སི། ཉ་ཅར་མི་ཧྲོ། དཀོན་མཆོག་ཀུན་དགའ་ལོ་ཏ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 ་ནི་མི་ནི་པ་གི་མ་པའི་ཐོག་ལ་པའི་ཐོག་ལ་པའི་ཐོག་ལ་ཁ་དྲོ་རྒྱུ་རྣམ་པ་པའི་ཐོག་ལ་པའི་ཐོག་ལ་དྲིན་ཆེན་རྣམ་པ། དྲིན་ཆེན་ཚེ་རིང་དགོས་རྒྱུ་ཡོད་ཚང་མ་ཐམས་ཅད་ཀྱི་ད་ཉང་སྐྱིད་དུ་ཤུགས་ཀྱི་ཇོ་རུ་ཅི་དུ་ཁ་དྲོ་རྒྱུ་ཡོད་བཀྲ་ཤིས་རྒྱུ། ཚ་གི་ཀེ་རུ་མ་གི་ཚ་ཆ་ཞིག་དེ་དྲིན་ཆེན་ཁ་དྲོ་རྒྱུ་ཡོད་ཚང་མ་ཐམས་ཅད་ཀྱི་ཉང་སྐྱིད་དུ་ཤུགས་ཀྱི་ཇོ་རུ་ཅི་དུ་ཨེ་འདི་ཀེ་རུ་ཁ་ལས། དྲིན་ཆེན་ཚེ་བསོད་ནམས་ཡོད་དགོས་རྒྱུ་ཨ་རེ་ཐམས་ཅད་དུ་ཨེ་འདི་ཁ་ལས། ཡ་ཞུ་ཡ་ཞུ་ཡ་ཞུ་ཨ་བུ་ཚེ་རིང་དགོས་རྒྱུ་ཡ་ཞུ་ཡ་ཞུ་ཁ་དྲོ་རྒྱུ་感谢幸福的小伙子送来的墨镜谢谢ཐུགས་རྗེ་གནང་ད་དེ་ནས་སྒོར་མོ་པ་ཧྲི་ཅི་དུ་ད་རོགས་པ་ཅིག་ཇོ་རུ་ཅིག་གི་ཕོ་བྲང་གཉིས་ཙི་ཅིག་ཡོང་མི་ན་རི་མེ་ཧྥེ་ཅིག་གི་དྲིན་ཆེན་ཁ་དྲོ་རྒྱུ་ཡོད་དོ་ཡིན་ཡོད་ཅག་ཉན་ཧོ་ཅོ་མ་ཐུབ་ན་གོ། བ་ཏི་ཅི་པ། ཅི་རེད། ཕ་ལོ་དེ་ནས་ཕ་སོང་སྡུག་སྡུག་ཅི་ས་ལང་། ད་སྡུག་རེད། ད་ཤེས་མ་འདུག་སོང་ཟེར་ར་ཅི་ཤེས་ན་མོ་ན་མོ་ན་མོ། དུད་འགྲོ་ལན་ཁོང་ཁྲོ་ཅི་ལོང་ཏེ་ཨ། ཁོང་ཁྲོ་ཅི་ལོང་། ཚེ་རིང་ཚེ་རིང་དགོས་རྒྱུ་ལོ་ཟླ་སྐྱིད་ཡོད་དྲིན་ཆེན་རྣམ་པ་ཁ་དྲོ་རྒྱུ་བཀྲ་ཤིས་རྒྱུ་ཡོད། གང་ཤེས་པ་ཡིན་པ་བ་སང་ཐང་གི་ངོ་མ་ཁ་དྲོ་བཀྲ་ཤིས་ས་ག་སོ་བཀྲ་ཤིས་ག་དེ་དུང་འདྲ་ཅི་སོང་པ་ཐང་གི་ཅིག་ཡིད་བཞིན་དུ་འདྲ་ཤོག་མི་ག་དེ་ཅི། ད་ཧྲང་གོ་ལེ་བཀྲ་ཤིས་བཟང་པོ་ཤོག་ས་བོ་ཆེ་འོ་སེ་དེ་དེ། ཁ་ཤས་སྒྲོལ་མ་ཡོད་འདུག་མ་རེད། གེ་སར་ཡོད་འདུག་མ་རེད་ཟེར་ཏེ་ཅི་རེད་སོང་ད་ག་ནི་རྒྱོབ་འདུག་ཞའོ་ཤི་ཤི་སངས་རྒྱས་ས་དེ་ཅར་མ་ཞའོ་ཤི་སངས་རྒྱས་ས་དེ་ཅར་མ་ཞའོ་ཤི་སངས་རྒྱས་ས་མེ་རིན་སོང་ཡིན་ཤ་ཞའོ་ཤི་ཤི། མེ་རིན་སོང་ཡིན་ཤ་ཞའོ་ཤི་ཤི། ཚེ་རིང་དགོས་ཀྱི་ཡོད། བསམ་པ་བཟང་པོ་ལ་བར་ཆད་མེད་གི། གུ་རུ་རིན་པོ་ཆེ་གི་ང་སྡུག་དུས་སྡུག་ལེ་རེད་མིན་བསམ་མེད། ངོ་ཡོད་དོན་ཡོད། ཚང་མ་ཐམས་ཅད་ཀྱི་རྒྱ་འོན་གྱི་དེ་ལས་ཚང་མ་ཐམས་ཅད་ངོ་མ་ཁ་དྲོ་བཀྲ་ཤིས། ཚང་མ་ཐམས་ཅད་ཀྱི་ཅ་ཀྲང་དེ་ཕ་གི་ཀོ་རོ་ཅི་ཨ་དོ་ཧྥ་ཧྲི་ལྟ་གོ་ཅིག་གི་ཧྥེ་ཅི་ཅི་ཟི་ཅི་རྒྱག་ཐུབ་ན་ཅི་ཤེས་ས་མི་ནོ། ཧྥེ་ཅི་རེ་རེ་བསྐུར། ཧྥེ་ཅི་ཅ་ཀྲང་ག་ལ་ཧྥེ་ཅི་གི་རྒྱག་ཐུབ་རོགས་བྱས་ན། ཕོ་བྲང་གཉིས་རྒྱག་ཐུབ་རོགས་བྱས་ན་རེད་འདི་རེད། ཧྥེ་ཅི་གཅིག་རྒྱག་ཐུབ་རོགས་བྱས་ན་རེད་འདི་རེད་དྲན། ཚེ་བསོད་ནམས་ཡོད་དགོས་ཀྱི་རེད། ཐམས་ཅད་དེ་གི་དེ་ཕེའོ་6000་ཙམ་གྱི་འགྲོ་རེད། དེ་ཁ་ལ་དེ་ཕེའོ་1000་ཙམ་གྱི་ངས་ན་མིང་གི་འབོད་ལུགས་ཧྥ་ཧྲི་ཡག་བཙོག་ཡིན། ཚང་མ་ཐམས་ཅད་ཀྱི་ཞའོ་ཤི་ཤི་འབྲུ་མ་ལྔ་རྒྱག་རོགས་ཅིག་གོ། ཁ་དྲོ་རྒྱུ་ཡོད། ཞའོ་ཤི་ཤི་འབྲུ་མ་ལྔ་དྲིན་ཆེན་ཚེ་རིང་དགོས་ཀྱི་ཡོད། ཡག་ཤོས་ཨ་བོ་ལགས་ད་ཁ་དྲོ་རྒྱུ་བཀྲ་ཤིས་ཀྱི་དོན་འགྲུབ་དགོས་ཀྱི། ཉོ་ཚུགས་མོ་ཅིག་མ་རྒྱག་གོ། དྲིན་ཆེན་གཉིས་དང་པོ་ལྕགས་དྲ་ག་ལ་ཤེས་མི་མ་རེད་གོ། ཞའོ་ཤི་ཤི་རེ་རེ་རྒྱག་རོགས་ཅིག་གོ། ཁ་དྲོ་རྒྱུ་ཡོད། ཞའོ་ཤི་ཤི་རེ་རེ་དྲིན་ཆེན་ཚང་མ་ཐམས་ཅད་ཀྱི་ཞའོ་ཤི་ཤི་འབྲུ་མ་རེ་རེ། ད་དུང་ང་དང་ནི་མགོ་ནི་མཐའ་དེ་བར་དུ་རླངས་པ་རྒྱ་ཤེས་བཟོ་ས་ཤོད་དེ་འོ་ང་ཀྱི་ཕམ་ན། ཧྥ་ཧྲི་བཟོ་ས་ཤོད་དེ་གོ་ཚ་གི་ཀུ་རུ་མ་ཚོ་འགྲོ་བ་སྐྱོ་མེད་དྲིན་ཆེན་ཡོད། ལྕགས་དྲ་ག་ཚོད་ན་ངས་ཧྲང་སེ་ཡོང་རེད། ཨ་རེ་ཐམས་ཅད་རི་ཅི་ཅུ་ཤོད་ན་རི་ཅི་ཅུ། ཕོ་བྲང་ཤོད་ན་ཕོ་བྲང། ཧྥེ་ཅི་ཤོད་ན་ཧྥེ་ཅི། དེ་རིང་ནི་ན་ཨ་རེ་ཐམས་ཅད་ཞའོ་ཤི་ཤི་འབྲུ་མ་རེ་རེ་ཙ་དེ་མེད་ན་དྲིན་ཆེན་ཚེ་ཐག་རིང་རྒྱུ་ལོ་ཏ་ཡོད། ལོ་ཏ། ད་现在开跑，现在开跑，现在加场，现在加场，现在了有什么就上什么，江苏所有的大哥大姐们现在上，现在上，现在走，现在走，现在走，现在现在现在来，现在来，现在来，老大们现在来，拜托了，拜托了，现在有大一点的有没有？大一点的有没有？大一点的，现在加场1.5倍加场，感谢老大所有的人是就跑了，我跟你说，ཚེ་བསོད་ནམས་ཡོད་དགོས་ཀྱི། ཚང་མ་ཐམས་ཅད་ལོ་ཏ་རྒྱག་ལོ་ལ་མི་རེ་རེ་གཉིས་རེ་ཙ་དྲིན་ཆེན་རྣམ་པ་ཚང་མ་ཐམས་ཅད་ཀྱི་ཉག་ཅིག་དོན་འདི་ཁ་ལ་ཤུགས་ཀྱིས་རྒྱག་རོགས་ཅིག་དོ། ཁ་དྲོ། ལྕགས་དྲ་ག་ལ་ལྕགས་དྲ་ག་ལ་ཚེ་བསོད་ནམས་ཡོད་དགོས་ཀྱི། ཚང་མ་ཐམས་ཅད་ལྕགས་དྲ་ག་ལ་ཤུགས་ཀྱིས་རྒྱག་རོགས་ཅིག་དོ། ཨ་བོ་ཡོ། ཨ་བོ་ཨ་ཞེ་ཚང་མ་ཐམས་ཅད་ཚེ་བསོད་ནམས་ཡོད་དགོས་ཀྱི། ཚང་མ་ཐམས་ཅད་ཁ་རྒྱ་དབང་ཐང་ལྟ་དགོས་ཀྱི། ཚང་མ་ཐམས་ཅད་འདི་ཁ་ལ་ལྕགས་དྲ་ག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 ་ལ་དྲིན་ཆེན་རྣམ་པ་ལྕགས་དྲ་ག་ལ་ལྕགས་དྲ་ག་ལ་ལྕགས་དྲ་ལྕགས་དྲ་ག་ལ་ལྕགས་དྲ་ག་现在加场老大，现在加场，加场上面有什么就上什么，有什么就上什么，拜托了，拜托了，拜托了。现在加场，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 加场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 。ཕང་དེ་ཕང་དེ་ཧྥ་ཧྲི་ཕང་ས་དེ། ཕང་ཕང་ཕང་ས་ཤོད་དེ། ད་རྒྱ་ཤ་རྒྱ་གི་ཡི་དུང་། དྲིན་ཆེན་ཡོད། ཚང་མ་ཐམས་ཅད་ངེད་ཀྱི་པ་ཡིན་པ་ཡོད་ལ་རྐང་དྲུག་རེ་རེ་རྒྱག་རོགས་ཅིག་ཁ་དྲོ་རྒྱུ་ཡོད། ག་ཤེད་ལོ་ཏ་ཚེ་རིང་དགོས་ཀྱི་ལོ་ཏ་ཡག་ཤོས། ད་ད་སོ་མ་རྒྱབ། ད་ཧྥ་ཧྲི་མ་རྒྱབ། དྲིན་ཆེན་ཚེ་རིང་དགོས་ཀྱི་མ་རྒྱབ་ཟེར་འདི་ཞུ་ད་ཁྱེད་ཤོག་མ་དེ། དེ་ཡ་ད་འོང་ཁྱི་ནས་ཟེར་གི་རེད་ད། ཨོ་ཧ་མེ་ཧོ་ཏེ། ཧྥ་ཧྲི་ཧྥེ་ཅི་གི་ཧྲ་འོ་ན་ད་ཡི་རོ་ཁྱི་ཉན་སང་བདག་ཡོད་མ་རེད། དྲིན་ཆེན་ཡོད། དྲིན་ཆེན་ཡོད། ཁ་མ་ཉན་ཤི་རྩ་ལྡན་ཟེར་གྱི་ནོ་ཁ་དྲོ་རྒྱུ་ཡོད། མི་འདང་500་ཙམ་གྱི་ཕ་མ་ཅི་ཡ་ཕ་མ་ཅི་ཡ་ཕ་མ་ཅི་ཡ། ཡོད་དགོས་ཀྱི་རེད། ད་ཁྱེད་དེ་གི་ལོ་ཏ་ཡོད། དྲིན་ཆེན་ཡོད། ཐོང་ཁ་རྒོད་པོ། ཨ་མའི་ནང་ནས་ཐོང་ཁ་རྒོད་པོ་ཕུ། དོག་མོ་ས་ལ་སློབ་མ་ཆུང་ཆུང་རེད། ཁོ་ཤི། ཁྱོད་ཐོང་ཁ་རྒོད་དེ་ནས་ཕར་འགྲོ་བ་ཟེར་དུས་ས་ཡི། ཐོང་ཁ་རྒོད་པོ་ཐོང་ཁ་རྒོད་པོ། ཐོང་ཁ་རྒོད་པོ། དོ་མ་གོ་དེ་ད་ཡི་བཟང་པོ་ཅོ་ཁྱེད་རང་ལ་ཤེས་ནི་མ་ཤེས་ན་གང་ཤེས་པ་ཡིན་པ་ཡང་པ་ས་གང་ཤེས་ལོག་ཚེ་རེ་ད་གི་བཀའ་དྲིན་གྱི་ཚེ་རེ་ཁ་དྲོ་ཆུ་ཁ་དྲོ་གང་ཤེས་བྱམས་པ་གི་གང་ཤེས་ས་སི་གི་གང་ཤེས་དབང་ཆེ་གི་གང་ཤེས་ཐང་ན། 我的朋友好久没有不没来，就就那发誓就这日子就破这么久了，发誓没干能住没牛。 དྲིན་ཆེན་དེ་ལ་བང་ཡིག་དེ་ལ་关注་རེ་རེ་རྒྱག་རོགས་ཅག་ཁ་དྲོ་བཀྲ་ཤིས་ཚེ་ཚང་མ་ཐམས་ཅད་ཀྱི་关注་རེ་རེ་རྒྱག་ཡ་རོགས་ཅིག་ཚང་མ་ཐམས་ཅད་ཀྱི་གཙོ་བི་ག་དེ་ན་རེ་རེ་ལྟ་ཡ་རོགས་ཅིག་དོ་དེ་ཕོ་ས། རྫི་ཡན་ཆུང་བ་ག་ཁོང་། སེམས་པ་ཤོར་འགྲོ་ཡི་ཉེན་ཁ་ཧྥ་ཧྲི་ཡོད་བོང་མོ་ཁྱེད་ས་ལུ་དེ་ཧ། ལུ་དེ་ཧ་ལ་འདྲ་དུ་ཟེར་འདི་རེད་འོང་ཧྥ་ཧྲི་རེ་མོ་ཁྱེད་ས་གི། ངའི་བང་ཡིག་བང་དེ་ལ་ཅི་ཚོད་དོ་ཨ། ཧྥ་ཧྲི་ངའི་བང་ཡིག་ལུ་དེ་ཧ་ལ་འདྲ་ཟེར་འདི་རེད་ད་ཚང་མ་ཐམས་ཅད་གི། དྲིན་ཆེན་དེ། ལུ་དེ་ཧ་གཙང་ཙུ་ལུ་དེ་ཧ་ཟེར་འདི་རེད་ཤི་སྟངས་མོ་ཁྱེད་ས་གི། ཧྥ་ཧྲི་རེ་ཚང་མ་ཐམས་ཅད་关注་རེ་རེ་རྒྱག་ཡ་རོགས་ཅིག་གཙོ་བི་ག་དེ་ན་ཅི་སྟེ་关注་བཟོ་མི་དྲན་འདི་ན་ཅི་ཅི་དགོས་མ་རེད། འོ་ཡ། བང་དེ་ནི་ཧྥ་ཧྲི་ཅི་དེ། ཅི་ཟེར་གི་རེད། ཤི་ཤི་ཤི་གཟུགས་ཟེར་ལ་ཧ་ལས་པ་ཅི་ཡོད་མ་རེད་དེ་རྒྱུ་ནོར་གི་ཕ་ཕུན་སུམ་ཚོགས་སོང་ཞིག་ཧྥ་ཧྲི་ཡིན་རེད་གོ། འོ་ཡ་དྲིན་ཆེན་རྣམ་པ་ཁ་དགོས་དེ་སྣེ་ཅི་ངོ་རྒོལ་བྱེད་དགོས་དེ་ཅི་མེད་རྒྱུ་ནོར་ཕུན་སུམ་ཚོགས་སོང་ཞིག་ཡིན། འོ་བང་སང་དེ་འདྲ་ཡིན་ན། དངོས་པོ་ཕྲ་རྐྱེན་གི་དེ་ནས་གསར་པ་རེད་དེ་ངས་སྤྲང་བོ་ང་ཤི་སྟངས་བརྒྱ་ཆ་བརྒྱ་བང་སང་བང་སི་ཡོད་ང་ངོ་ཤེས་ཤིག་ཡོད་རེད་མི་ཚེ་ངས་སྤྲང་བོ་ཟེར་གྱི་ཁ་དགོས་ན་འོ་ཚུགས་ངས་ཡ་ཅི་ཟེར་ཤེས་མ་དེ། ལོ་བརྒྱ་རྣམ་པ་སྐད་ཆ་དྲང་པ་ཡིན། དྲིན་ཆེན་ཡོངས་སུ་རྫོགས་པ་དེ་འདུག་ད་ང་འགྲོ་དགོས་ཀྱི་ཧྥ་ཧྲི་དེ་ང་ནི་རླངས་པ་རྒྱ་ཤེས་བཟོ་འགྲོ་དགོས་ཀྱི། ད་ལོས་ངས་ལོས་བཟོ། མི་བཟོ་ནས་ཕམ་དེ། 关注རེ་རེ་ང་ལ་关注རེ་རེ་དྲིན་ཆེན་ཡོད་关注རེ་རེ། ཡ་སོ་སོ་ད་གྲོང་པ་ཕར་བརྩི། ཕན་དྲང་བོ་མཐོང་། དེ་དྲན་པ་ངས་ཆུང་བའི་ཕྱིར་ཁྱི་པ་ཁྱི་པ་ཡེ་མོ་དྲན་པ་གཙོ་བོ་དེ། ང་ལ་关注རེ་རེ་བརྗེ་རོགས་བྱེད་དོ། ང་དེ་ནས་སྐྱེ་འཆི་8000ཁ་གང་འགྲོ་ས་ཡོད་ཁ་དྲོ། འོ་ད་རྒྱ་མ་ཡིན་ཆབ་ཆུ་བ་ངས་ཆབ་ཆུ་བ་ཆུ་ཡིན་གི་ནི་ཆུ་ག་རེ་ཆ་ར་བ་ཡིན་གི་དུར་བ་ཡིན་གི་ཚིག་ཡ་ཇོ་ནི། ཧང་ཏ་གི་ན་མ་ཡིན་ཡ། འོ་དོ་ལོ་ཟི། ཧ་ད་ག་ཧ་ད་ཧ་ད་ཚེ་རེ་ཁ་དྲོ་ཏེ། 今天帮我的，今天晚上我没，他的名字没有点，名字ཁོ་དེ་ཤོད་དུ་发是ཁོ་གི་ཅིག་རྒྱག་རེད། ཁོ་མི་སྤྲོ་ཐུང་ཞིག་我想说这个就是帮一下。 ཁྱེད་རང་ན་ཅིག་ཅིག་ཡེ་དགོས་སེམས་ཤིག་རེད། ངས་དེ་ནས་ཟེར་ག་མ་རེད། དང་པོ་ཚེ་ནང་ཀུན་ཕང་དེ་ན། 关注རེ་རེ་关注རེ་རེ་དྲིན་ཆེན་ཡོད། 关注རེ་རེ་关注རེ་རེ་བརྗེ་རོགས་བྱེད་དུ་གོ་རེ་གཉིས། ང་དེ་ན་སྐྱེ་འཆི་8000ཁ་གང་ར་ཁ་དྲོ་ཅིག་ཅར་མི་དོ་ཁ་མིན་དོ་ཁ་རེ་ངེས་སུ་ཡ་ཡ་ཧ་དེ་ག་ཧ་དེ་ཧ་དེ་ཁོ་གི་ཚེ་དེ་ཡང་རེད་དེ་ཕ་དེ་གོ་ལི་ཡང་ཧ་དེ་ད་ག་ཧ་ཡ། ད་མ་དེ་ཧྥ་ཧྲི་ཟེར་དྲག་གོ་ལོ་ད་དེ་གི་ཁ་དྲོ་ཅིག་དེ་གི། མ་ཟི་ཟ་རོ་ཆུ་ཡིན་ཆུ་དོ་རོ་ག་ནི་སེ་རྩེད་མོ་ཆེ་ཡིན་ན་རྩེད་རྒྱུ་རེད། ཆི་གེ་ཆུ་དོ་གང་ངི་དེ་ཡེ་རྩེད་མ་འདའ་ཧོ་སི། ཆུ་ལ། ད་སོང་ད་སོང་ཁྱོད་ལོ་རྒྱུ་ཆུ་དོ་གང་ངི་རེད་སོང་། ད་སང་ནོ་གཏོང་ནས་འཇོག་ཕ་དང་ལོ་ད་དོ་ལོ་ད་ཉིན་ཨེ་རེད། སང་ནོ་གཏོང་རྒྱུ་མེད་རྒྱ་མེད་གཏོང་རྒྱུ་རེད། ཚོད་མ་འདའ་སང་ནོ་གཏོང་མ་གི་ཆུ་དོ་ཆུ་ཚོད་དྲིའོ་ཆུ་ཚོད་རེད། བཀྲ་ཤིས་བཟང་པོ། བུ་མོ་གཉིས་དོགས་པ་དེ་སེམས་སུ་ཅི་མིན་གྱི་ལོ་བརྒྱ་ཚེ་རིང་དགོས་ཀྱི་མི་དེ་ལས་བང་ཡིག་གི་ཁྱབ་པ་འབོ་བཞིན་འདྲི་བྱུང་བ་རེད། དེ་ཅི་མ་གཏོང་ན་མི་གཏོང་འདྲི་རེད་མི་ཚོ་དེ་ཁྱེད་ལོ་བརྒྱ་དེ་ངས་ནི་ཤ་ཆེ་དེ་ང་རང་སྤུན་གོ་ཡ་བརྒྱ་དེ་ནི་ས་ག་བཙུགས་འདྲ་མི་འདྲ་ཡ་ཀར་ངུ་ག་ར་དགའ་ཀར་དེ་ཁྱེད་ཀྱི་ཞོ་མ་དེ། དེ་ཁྱེད་ཤང་ཚེ་རིང་གི་ཆུ། དེ་ཆུ་དེ་ཙི་སྟབས་བཟང་དུ་ན་ཆུ་ཡར་རྫས་ཀྱི་ཧྲང་པོ་ཨོ་ལི་ཙི་སྟབས་འདི་ལོ་ད། ཁྲེན་ཧྥ་ནི་ཧྥ་ཧྲི་རྫི་བོ་དེ་ཉུ། ཁྲེན་ཧྥ་ནི་སུ་ཀྱི་སོ་ར་གི་གཏོང་མ་ཉུ་རྫས་ཀྱི་ཁེ་འོ་ན། པང་འོ། ད་ག་ཤེས་ན། ལོ་ད་ཡང་关注རེ་སྦྱོར་བྱ། གོ་ཟེ་གོ་ཟེ་ཡོད་ཕ་ཤེས་ཡིན་གོ། ཁྱོད་ཉིད་ལོ་ངས་ཀྲུང་གོ་ཧྥ་ཧྲི་ཉིན། 可以可以。 ཨ་ཡོ་ཧྥ་ཧྲི་སོང་ཉིན་རེ་བ་འཇོན་པ་དེ་འདྲ་རེད་དེ་ཡ། ཡ་ཡོ། ང་ཅི་གོ། ག་དེ་ད་དང་པོ་ཁོ་རྩེ་གི། དང་པོ་ཁོ་ལ་ཕར་རྩེ་གི་སུ་དང་པོ་མོ་ལ་ཕར་རྩེ་གི་དུ་ཕར་རྩེ་གི་དུ་ཕར་རྩེ་གི་སུ་ཅི་དུ། ང་མ་ཁོ་རྩེ་གི་མི་ཡ། 我先走了啊，我呀我呀，卡住我呀我呀，可真气。 དང་པོ་གོ་ཟེ་ཤེས་དུ་སུ་དེ་ལ་ཕར་གོ་ཟེ་ལ་ཕར་རྩེ་གི་དུ། ཆུ་བོ་ཡི་གོ་མ་རེད། ཨ་ཅག་ནང་ཁུ་ཨ་ཅག་ནང་ཁུ་བཙོང་མི་འདུག་ངས་ཅི་ཕྱིར་ང་ཨ་ཅག་ནང་ཁུ་ལྟ་བུ་མ། ཁོ་གོ་ཟེ་ཅི་ཚེ་ང་ལྟོ་ཚོ་དྲ་ཚེ་ནི་ཆོས་གོ། བེ་བེ་སོགས་འདུ་ཚེ་རིང་བེ་བེ། ཨ་ཅག་ནང་ཁུ་ཨ་ཅག་ནང་ཁུ། ཁྱེད་ཨ་ཅག་ནང་ཁུ་ལ་དགའ་ཁྱེད་བཀྲ་ཤིས་བཟང་པོ་ལ་དགའ་ཁྱེད་སུ་ལ་དགའ་ཁྱེད། ཨ་ཅི་ཅི་ཅ་སུ་ཙ་ལ་མི་དགའ། ཨོ་ཡ་ཙེ་ཙོ། མི་ཨ་ཅག་ནང་ཁུ་བཀྲ་ཤིས་བཟང་པོ་ཉི་མི་ད་སི་ནི་ག་སི་བཀྲ་ཤིས་བཟང་པོ་ཨ་ཅག་ནང་ཁུ་ཉི་ཙ་སི་ཙེ་ཁ་ཅི་དེ་ཉི་མི་ཙ་མི་དེ་ཁ་ཅི་ན་ཨ་ཅག་ནང་ཁུ་སི་ས་ད་ཅི། རྒྱ་མོ་ཛི་ལེ་ཀ་ཙི། ག་སི་ཁུ་ཉི་མི་ཙ་མི་དེ་ཧ་ཅི་ན་ཙ་སི་ས་ད་ཅི། ཨ་རོ། ཨ་ཅག་ནང་ཁུ་སི་ས་ད་ཅི་ཙི་ཨ། ཏོ། ཏོ། ཚེ་ཚོ། ཏོ་ལ་ཅི་ཅི་ཟེར་ནི་མི་འདྲ་གི་ཡོད་ད་ཁྱོད་ཀྱི་གོང་ད་དགའ་དགའ་ཅིག་བྱེད་འོ་ན་ཧྥ་ཧྲི་ངས་ཅི་བྱོས་སོ། གོ་ཅི། ཁྱོད་ངའི་དགའ་དགའ་རེད་འོ་ནི། ཁྱོད་ང་འདྲ་གི་དགའ་དགའ་ཟེར་འོ་ན་དེ་ཁྱོད་སོང་ན་ཨེ་བསམ་པ་ཅི་སྡུག་ཤོག་མི་དེ་མི་ནས་ཙི་ཙ་ནོ་གཏོང་གི་མི་པི་མ་བི་གོ་བཀྲ་ཤིས་བདེ་ལེགས། ཨ་ཙི་ཤེས་རོ་ཕ་པི་མ་ཡོད་ལ་མི་ཙི་ཨ་རོ། མ་ཤི་མི་འདྲ། ང་喜欢我妈。那肯定呀。我只是说，只剩下他们两个在那个。གལ་སྲིད་ཁོ་གཉིས་འདྲ་མི་ཚེ་མེ་ཧ་རྒྱལ་ན་བཀྲ་ཤིས་བཟང་པོ། 每次都是 མི་བཟོ་ལྟ་ས་མི་འདུག་ན་རེ་ལྟ་རྒྱག་རེད། འདི་མ་ཚད་རང་ཚད་རེད་ཨ་ཅག་རེད་མེད་མི་ཚེ་ང་གི་ནི་ཡིན་ཧ་སོང་མི་འདུག་ཤི་སོང་མི་ལྟ། རང་རྒྱལ་ཟེར་བའི་ལྟ་ས་མི་འདུག་ན་རེ་ལོ་ཕ་རྒྱག་མི་སྲིད་དེ་སོང་ནས་ཡ། ན་རེ་ཁྱོད་གཉིས་ཧྥ་ཧྲི་ཕེ་འདུག་ན་རེ་ལ་དགའ་རྒྱུ་དུ་ངོ་མ་སྤྲད་ཐང་ཤག་དེ་ཆ་དེ་ང་དགའ་མི་ཆོག་རྫས་རྒྱུ་ལུས་ཆ་ལུས་དགའ་ཕེ་ནི་མ་ཕེ་ནི་དེ་ལུས་ཕེ། ན་རེ་ཁྱོད་གཉིས་ངོ་མ་འདྲ་པོ་འདྲ་པོ་རེད། ཁ་ཁ་གཉིས་ཤེས་གཟུགས་རེད་ཁྱི་རེད་ཁྱི། རེད་ང་ན་རེ་དགའ་རྒྱུ་དེ་འདྲ་པོ་རེད། ཁྱོད་དགའ་དགོས་ན་གཉིས་པོ་ཕེ་འོ་དྲི་ན་བ་པི་མེད་ལ་ར་ཡི་དེ་ལ། ཨོ་ཁེ། ཁྱོད་ཅི་ཚོད་ཚོད་གི་ནི་ངའི་པི་མེད་ལ་ཡོད། དེ་དེ་རེད། ཧྥང་ཏ་ཟོས། ཡ་ཧྥང་ཏ། ཡ་ཧྥང་ཏ། ཨ་ཅག་ན་གོ་ད་ཤ་གྲི་པོ་བས་ལ་མ་དེ་ག་ནས་ལེན་དགོས་ནི་ག་ནས་ལེན་ཡིན་རེད། ཨོ་ང་སྐད་ཅིག་གཏོང་བ་རྐྱེན། ཨ་ཅི་ནི་ཅི་ཐོག་དེ་ནི་ཆུ་ཚེ་མོ་ཡིན་འདུག་ལ་རིག་གི་པ་ཞིག་མི་ཤེས་རེད། ཁྱོད་ལ་བལྟས་ནས་གི་པ་ཞིག་ཅིག་ཏུ་སྐད་གཏོང་། གཏོང་གི་གཏོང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 ་། ཆུ་ཚེ་མོ་ཡིན་འདུག་རེད་ཤེས། ངོ་མ་ཡིན་པ་ཞིག་སྐད་གཏོང་དེ་མ་རེད་ཉི་མ་ལྷ་ས། ངོ་མ་ཡིན་ཆུ་ཚེ་མོ་ཡིན་འདུག་ཤོད་རེད་ཤེས། ཁ་ཁ་གི་བཟོ་འདུག་རེད་པ་ཞིག་དེ་འདྲའི་བཟོ་ནོ་མ་འཇག་གོ་དེ། ང་བཟོ་ནི་མ་ཉག་ངས་ཁ་བཏགས་སྐོར་ལོག་ད་ལས་མི་ཚེ་ཁྱོད་ཚོ་བཟོ་བཟོ་དེ་ནས་ཨ་ན་དང་པོ་འཕྲུལ་ཆས་ཀྱི་དགོས་རེད་གོ་གོ་དེ། འཕྲུལ་ཆས་བ་ཡ་ཡི་གི་ལ་རྒྱ་ཧེ་ནས་མི་ཚེ་ཡིན། འཕྲུལ་ཆས་མེད་ཡ་ཡིན་འཕྲུལ་ཆས་མེད་འཕྲུལ་ཆས་སྒོར་མོ་མ་ན་དེ་མེད་འཕྲུལ་ཆས་མ་བཟོ་བཟོ། རེད་འདི་རོ་རླངས་པ་ཕ་ལོ་ལོ་ཆ་ཆེ་ལས་འདུག་འདུག་དེ་ན་ཅི་གཏོང་རེད་ཅག་གེ་ནས་གུ་གུ་བི་ཉན་འདུག་བ་རྒྱུ་རེད། ཆོས་ཧྲན་རེད་དོ་དེ་ལ་ཆོས་ཧྲན་ཆོག་དྲི་ཤེས་པ་སང་ནས་ངས་དུད་འགྲོ་རྒྱག་ལེ་ར་འགོ། ཆོས་ཧྲན་ཟེར་ན་འོ་ཡང་ཨ་ནི་བི་ཀྱི་ནི་ངས་ཆོས་ཧྲན་དེ་བཟོ་རྒྱག་ཐེངས་ཤིག་བཟོ། ལོ་ལོ་ལོ་འགྲོ་རྒྱག་དུད་འགྲོ་གི་ལོག་ནི་པ་ཙའི་ལོང་དེ་ན་པ་ཙའི་ལོང་དུད་འགྲོ་གི་ལོག་ནི། ལོ་ཡིན། ཚོད་དེ་ཤོད་ཀྱི་ར་མི་ལ་ཚོད་ཤོད་ཀྱི་ར་པར། ཨ་ཤེས་མ་འདའ་ཆོག་ཆུ་འགྲོ་ཡི་ལེ་ད་ས་ནོ་ད་ཤེས་བཟང་པོ་ཆ་ཤེས་མ་འདའ་ཚུ་ཆ་ཚུ་ཆོག་ད་ནམ་བུ་དོ་མ་ཚི་ག་དེ་ནི་ཕ་ལོ། ཆུ། ནམ་བུ་དོ་མ་ཚི་ག་ཚ་ཁ་དེ་ནམ་བུ་ཁ་ཆོག་ཚི་ག་དེ་ནི་ཕ་ལོ། སུ་ཡོད་ཀྱི་མི་ཚོ་པར་ཞིག་ཐོན་འགྲོ་ཡོད་གོ་ཅི། ད་ལོ་ཁྱེད་ལ་ལོ་ལོ་གི་མེད་ནི་མ་ལོ་དུ་ཅི་ཡོད་ད་མི་ཤི་བ་ནོ་བ་ཚོང་བ་ད་རྒྱལ་རེ་ད་ཅི་རྒྱ་ཤེས་རེ་བཟོས་ཏེ་དེ་དེར་ཆུ་བ་རེད། ད་དོ་གི་མིན་དོ་ཁ་ར་ན་ཚོ་བཟོ་རོ་ཅི་མི་ལོ་རོ། ཚོང་བ་དོ་གི་ད་རྒྱ་ཤ་པོ་ལ་མ་ཕ་གི། ད་可以了，可以了。 ཨ་ཆུ་ཤེས་བྱ་རེ་མེད་དཀོན་མཆོག་གསུམ། ཨ་ཆུ། ཡ་མཚོ་མོ། ན་བུ་ཉོ་ཆ་དེ་ཀུན་ཏུ་ཕ་ལོ་ཅིན་ཏའོ་ལི་ཀ་མ་ཉི་ར་ལ། ཨ་ཆུ་ཨ་ཆུ། ཁྲེན་ཧྥ་ཡང་ལས་ཐེ་ཨ་བོ་ཡིན་ཚེ་རིང་དུ་ཅི། ཤི་ཁོ་རེ། ཨ་ལ་ལས་མི་ད་དེ། ངས་ཙམ་རེ་ར་ཡི་ཆུ་ཆུ་ཨང་། ཆུ་ཆུ་ཆུ་ཆུ། ཨ་རུ་ཡ་ཟོ་ལ་ད་ཏུ་ལ་ཤ་ཟོ་ལ། ད་དྲི་ན་ཡི་མགོ་ཡི་ལྷ་ག་དེ་རིང་རྐང་པ་ཡི་ཅང་ཡིན། དེ་རིང་ཡག་མོ་ཞུ་མ་ར་དེ་འདྲའི་ཅི་ཡི་ལོང་མ་ཅི་ཡིན་དེ་རིང་ཨང་། དེ་བླ་མ་སྐུ་པར་དུ་སི་དེ་ནི་མ་ལེན་ཕ་ལེན་ནི་ཕ་ལོང་ཚོ་མོ། བླ་མ་སྐུ་པར་དེ་དགོན་པ་དེ་ན་དུ་སི་དེ་ན་མ་ལེན་ནི། ད་ཡང་མདོག་པར་ཞིག་སྐྱེས་ཏེ། སྡུག་སྡུག་ཡང་མདོག་ཚོ་དེ་ཨ་ལེ་ཡོར་སེ་ཐའོ་ནུ་དར་ཆེ་ཡང་མདོག་ཚོ་དེ་ཡང་མདོག་ཉིན་དོ་ཆེ་རྒྱུ་དེ་ཐའོ་ནུ་དར། དེ་ཚོ་ཡག་པོ་ཤེས་ན་དེ་ཏོག་ལས་ལོངས་ཀྱི་དགོས་མ་རེད། འོ་འདྲ་རྒྱག་མི་ཡོང་ལན་གཅིག་གོ། པར་ཞིག་ལོངས་ཀྱི་དགོས་མ་རེད་སྐད་ཆ་གྲོང་པ་ཞིག་དེ་ཚོ་མི་དགོས་སོང་ན། ཅོ་ཁ་ཤས་ཏི་མེད་གི་དེ་ཚོ་མཚན་དྲན་ཐུབ་ན། ཡ་དེ་ནི་ཁྱེད་ཁ་སྐད་མཐོང་འདུག་ན་ཧྥུ་ཁྲི་ཅོ་ང་ཚེ་དེ་ད། 他说的不错是谁说的？ བཀྲ་ཤིས་བཟང་པོ 说的不错吗？还是我说的不错？ 他说的不错 ཟེར་ན་དེ་ཐ་ང་མ་རེད་ནི། འོ་འདྲ་རྒྱག་མི་ཡོང་ཁོ། འོ་འདྲ་རྒྱག་མ་འོང་ཨ་ཁྱོད་ཀྱག་ཀྱག་འདུག་འདུག་ཟེར། མང་ཞིག་འདུག་ཨ་ཡོང་ཞིག་ཡོང་གོ་ཡོང་ཁོ་ཁོ་རྒྱ་ཞིག་རེད་དེ་ག་བོ་རེད་ཚེ་རིང་དགོས་ཀྱི་ཡོད་རོ་སྐྱེ་རུ་ཅིག་ས་རི་ལོ་ཅི་ལྟ་དགོས་ཆུ། གུ་བང་ཡིན་དུ་བང་ཉིད་ལ་བཀའ་འགྲོ་རེ་རེ་རྒྱ་རོ་ཅིག་གོ་ལོ་རྒྱ་ཁ་དྲོ་ཅིག་ཡོད་རེད། ཡང་མཛུབ་ཚོགས་ཀྱི་ཚུར་མ་ན་བཀའ་འགྲོ་ཙམ་གྱི། ང་ལ་བཀའ་འགྲོ་རེ་བཟོ་རོགས་ཀྱི་ཚེ་རེ་ལོ་རྒྱ་དགའ་ཡིན་ཡང་ལ་མཛུབ་ཚོགས་ཀྱི་བས། ངའི་གསུང་གི་ལ་ན་བཀའ་འགྲོ་རེ་བཟོ་རོགས་ཀྱི་ཕ་ག་ཚུ་ག་ཨ་རོ། ཝེ། མ། ཁོ་གཉིས་ཀྱི་རང་ངའི་ཁོང་ཁྲོ་ཟེར་ནི་ངའི་ཁོང་ཁྲོ་ཁོང་ཁྲོ་ལས། བཟོ་གོ་ལ་བཟོ་ལས་སྤྲད་ཤིག་ཁོ་ལ་ལས་སྤྲད་ཤིག་ཁོ་གི། ཨོ་ཡ་ཁྱེད་ཚོ་ནང་དུ་རྒྱལ་དགོས་ད་སོ་མཛོ་ཚོ་དེ་འདྲ་ཡིན་ནང་བུ་ཤ་མ་སྐྱོ་ལ་དགོས་མི་དགོས་ན་ཚོང་ཁྱེད་འདྲ་དགོས་དེ་ན་ཧྥ་ཧྲི་དེ་འདྲ་དགོས་དགོས་ནང་ལ་འགྲོ་བ་དེ་མི་དགོས་ཚོང་ཁྱོད་ལ་སྐད་ཆ་དྲི་དགོས་ང་གལ་སྲིད་རྒྱ་ལ་ཁེ་སོང་ན། ཁོ་ཡིས་ཆ་ཕན་དེ་ན་ནང་དུ་རྒྱལ་དགོས་དེ་ནི་ཡ། ཡ། ཆ་ཕན་དེ་ན་ནང་དུ་རྒྱལ་དགོས་ཡ་དེ། ཡ་ད་ཚོང་ཆེ། དགོས་ཟེར་བ་རེ་ཡོད་ན་མེད་ན་དེ་ཆོ་ཤེས་ཡོད་ཚོད་མེད་ཚོད་མ་དགོས་ན་ངས་ཅག་རེ་མེད་ཀྱི་པ་ཡིན་སྡུག་པ་ཅིག་ཏུ་ཁུ་སོང་། ག་ལེ་ཞིག་ནི་སིར་སིར་མ་ཡེ་མི་ཉན། ཡ། ཙེ་ཚུར་ཙེ་ཚུར་ཤོག་ཚུར་ཙེ་ཚུར་ཤོག་ཧྥ་ཧྲི་ཚུར། ཙེ་གེ་ཚ་ལེ་ལ་ཙེ་གེ་ཚ་ལེ་ཡ། ཙེ་ག་ཙེ་ཙེ་ཙེ་གེ་ཚ་ད་ཕ་ཞེ་གི་གི་ཅི་ཡ་ཞེ་ཞེ་ག་ལེ་ཞིག་ནི་ཐོན་ཨ། ད་གི། གཉིས། ད་ཀ་ན། ཀ་ན་ཀ་ན། ཚོང་གི་ཧྥ་ཧྲི་ཤུ་ཡ་ན་མ་ན་གི་མ་དེ། 三 ཡ། ཡ་ཡ་三。这等一下啊，等一下，不可以是不可以。这应该不可以，发誓的，怎么了？它里面什么都不准是这样说了。 ངས་ག་སེ་གོང་ད་ནི་སྦྱིན་ཁ་འདུག་པ་ངས་ཁ་འགྲོ་ཡ། ཁྱེད་ཞོན་ན་མེད་ན་དེ་མ་གི་ན་ཆུ་ནན་རེ་འདོན་དགོས་དེ་ཡིན་ད་རེས་སྨན་ཐོ་དེ་ཧེ་སང་གི་སང་སང་པ་དེ་མ་གི་ན། ད་འདྲ་མིན་བཙོང་བའི་དེ་མཚོ་མོ་ལ་ཆུ་འགྲོ་དེ་ལ་དུད་འགྲོ་ཅི་ས་ན་མི་འདུག་ང་གི་མཚོ་མོ་ལ་ངས་མཚོ་མོ་གི་ཅི་འདྲ་བྱས་ཏེ་པར་རེ་རེ་ཤི། གལ་ཏེ་གལ་འདི་ཤོ་ང་གི་གལ་འདི་ཤོ་བ་དེ། ད་སང་གལ་ཚ་ད་གལ་འོ་ན་བས། སང་ཅི་ཡ་ཡོད་ན་མ་ན་ནུ་མ་ས་དེ་ནི་ཡ་ཡ་གི་ཕ་བཞེས་གི་གི་ཅི། ཡ། མདུན་དུ་དེ་སི་ཅི་དང་མདུན་དུ། མདུན་དུ། ཚུར་མདུན་དུ་དེ་སི་ཅི་དང་ཚུར་མདུན་དུ་མདུན་དུ་མདུན་དུ་ཨོ་ཧོ་ཡ་ཏག་གི། ཡེ་ཅི་དོ། དྲུག་བཞི་བཞི་ལྔ། དྲུག་དྲུག་རེད་དེ་གོ་ཁྱོད་ཚོ་བཞི་བཞི་ལྔ། དྲུག་རེད་དེ་ནི་ཅར་མེ་ཧྥ་ཧྲི་རེད་དེ། དྲུག་རེད་དེ་ནི། ཧྥང་ཀུའེ་རེད་ཧྥང་ཀུའེ་རེད་ཚེ་མ་ལ་ད་དྲུག་རེད་དེ་ཁྱི་རེད་དེ་ཁྱི་རེད་དེ་ཅར་མེ་རེ་རྒྱ་ཤོག་གོ་མ་སི་ཧྥ་ཧྲི་ཉ་གོ། དྲུག་རེད་དེ་ཨམ་དེ་ཅར་མེ་དྲུག་རེད་དེ། ལྔ་རེད་དེ་དྲུག་རེད་དེ། མོང་ཆེ་ས་གི་ཅི་རྒྱ་དུ་ན་ཧྥ་ཧྲི། ད་ཅི་ལས་ན་དྲུག་རེད་བཟོ་ཤི་དུ་ལྔ་རེད་བཟོ་ཤི་དུ་དྲུག་རེད་བཟོ་ཤི་དུ་ལྔ་རེད་ཡ་ད་ལྔ་ཡིན་ཁྱད་ཅི་ཤོག་ཡ་དེ་ད། དྲུག་རེད་ཤི་ལྔ་རེད་ཤི། མ་ས་དྲུག་རེད་དུ་དྲུག་རེད་དུ་དྲུག་རེད་དུ། དྲུག་རེད་མ་ནོ་ལྔ་རེད་ནོ་ཧྥ་ཧྲི་རེད་ནོ། མ་ཡ། ཡ་ཁུ་ཡི་ཁུ་ཡི། ད་གྲོང་པ་ཡིན། ལྔ་རེད་ནོ། ཁྱོད་ཕ་འགའ་ང་ཕ་ཀ་ཀ་ཅི་དོ། ཕ་ཡོད་ན་མེད་ན་ཕ་ཀ་ཀ་ཅི་དོ། ཁྱེད་རེ་ཆོས་ཀྱི་དེ་དེ་ཚེ་ཧྥ་ཧྲི་ཚེ་མོང་ཆུང་ཅི་དོ། ད་གི། ཞོན་ན་མེད་ན་དེ་ཧྥ་ཧྲི་གི། དྲུག་དྲུག་རེད་དེ་ག། ད་དྲུག་རེད་དེ་ད་རེས་ལྔ་རེད་དེ་རེད་ཝེ། ཡ་ད་ཤེས་ཞོན་ན་མེད་ན་དེ་གི་ས་དེ་ཕ་ཞེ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 ་ཅི། རེད་ཨ་ཙི། ཨ་ཙི་ཙི། ཡ་དོ་རེད་དེ། བདུན། དེ་ག་བདུན་རེད། བདུན་རེད་དེ། ཚུར་ད་ཚུར་ཚུར་རྩ་དང་ཡོད་པ་རེད་ཙི་མི་ཚུར་རྩ་དང་རྩ་ཡོད་ན་མེད་ན་ད་ཚུར། ཡ་ཡོད་ན་མེད་ན་དེ། ཀྱེ་ཨ་རུ་ལ་རྗེ། ག་ཅི་ཡ་ད་ག་ཡི་རུ་པ་ཧྲ་བ་ཡི་གི་ཏོ། པ་ཧྲི། ཚོང་ཡ། ཡ། བང་ཡིན་ན་བང་ཡིན་བང་ན་པའི་དེང་ཀོང་ཀྲུ་ཞུ་འདི་མ་ཚོང་མ་ཐག་ཅིག་མི་ཇག་ཀོང་ཀྲུ་བཟོ་རྒྱ་ར་ཅག་བང་དེ་ལ་ཚོང་མ་ཐག་ཅིག་མི་ཇག་ལ་ལ་ལ་ཚོང་མ་ཡིན་ལ་ལ་ཚོང་མ་གི་ཀོང་ཀྲུ་བཟོ་རོགས་ཀྱི་ད་ན་ཁ་ང་ལ་ཀོང་ཀྲུ་མི་འདུག་བདེན་ཇག་གི་ཀོང་ཀྲུ། ཁ་དྲོ། ཚོང་མ་གི་ཀོང་ཀྲུ་བཟོ་རོགས་ཀྱི་ད་ཚོང་མ་མི་འདུག་ཡི་ད་ཚོང་མ་ཀོང་ཀྲུ། ཚོང་མ་ཡ་གི་ཚོང་མ། ཚོང་མ་ཚོ་མི་ཡ་ལྟ་བས་བ་ཅག་མི་ལྟ་ཚོང་མ་གི་ལས་གི་ཅི་མི་ད་ཁྱོད་ཨ་ཙི་གེ་རོ། ཚོང་མ་ཐག་ཅིག་ཁྲེན་ཧྥ་དེ་འདི་རེད་དེ་རེད་དེ་དེ་མེན་འདུག་དེ་མ་གཏོགས་ཡོད་རེད་ཟེར་ན་ཤེས་རེད། ཧྥ་ཧྲི་རེད། ཨེར་མི་ཨེ་ནི་ཕི་ཕི་ངི་མི། འོ་དེ་ཚོང་མ་ཐག་ཅིག་དགོངས་པ་མ་ཚོམ་སུ་དེ་མ་གཏོགས་ཐོ་ཤེས་ཀྱི་མི་ད་བང་ཡིན་བང་བང་ས་ཚེ་རིང་གི་ལ་ཀོང་ཀྲུ་བཟོ་རོགས་ཅི་ཟེར་ནི། ཚོང་མས་ཨེ་ན་དེང་སང་ར་རྒྱག་ཤོག་དང་པོ་ཚོང་མ་ཀྱི། ཁྲེན་ཧྥ་ཚོ་ལ་ཡོང་རེད་དེ་ན་ཀོང་ཀྲུ་བརྗེ་རོགས་ཅིག་བྱ་རེད་འོ་ཡ་སྐད་ཆ་གྲོངས་པ་ཡིན་ནང་ཡིན་ན་གི་ཡག་པོ་འདྲ་རྩེ་མ་ཡིན། ཨ་རོ། ཉ། རེད་ལེ། རེད། ད་ཁྱོད་ཁྱོད་འཇལ་ཁྱེད་ཀྱིས་ང་ལ་འཛེམ་འདི་ཅི་ཁྱོད་མ་གི་ཧྥ་ཧྲི་ཡོད་མ་རེད་ད་རེད། ཁྱོད། དེ་མི་ཏོག་ཁམ་བུ་ཏོག་ཟེར་ཟ་རོ་ཁ་ཤི་ཁོས་ལ་རྫོང་ནམ་དེ་རེད་ན་བུ་ཕ་ཕིན་ཏོག་ངས་གཏོང་ཡོད་ཟ་རྒྱ་ཆོག་ཆི་ར་ཨེ་གིར་དེ། ཕ་སྟོན་ཕ་སྟོན་ཧྥ་ཧྲི་དེ་དེ་ལ་ཀོང་ཀྲུ་པ་ཇོ་ཕ་ཁོས་ཕ་ཇོ་ན་ཕ་སྟོན་འོ་གོ་དང་པོ་ཁ་མ་ཇི་ཟ་རོ། ཁ་མ་ཇི་ཡ་ཆོག་གི་དང་། མཚོ་མོ། སྐྱེས་པ་ཕོ་དང་བཟང་བ་མོ་གཉིས་སྤྱིར་བཏང་འབྲེལ་བ་བཟོ་འདུག་པའི་སྐབས་སུ་ལས་དེ་ནི་སྤྱིར་བཏང་མོ་ལ་རྫོགས་ལས་འདྲ་རེད་དེ། མི་དེ་གི་ཁོ་བ་དེ་མགྱོགས་མྱུར་དུ་ཁྱོད་ཀྱི་ཁོ་པོ་འུ་དུ་ན་བོང་བུ་ས་ཡི་འདྲ་སང་སང་བཀོད་དུ་ན་ལས། ཁྱོད་དེའི་སྐབས་སུ་ལ་ཁྱོད་སེམས་ནང་ལས་རེད་ཁྱོད་ལུས་པོ་ནང་ལས་རེད། དེ་ནི་ཁྱོད་ཁྱེད་འདྲའི་རེད་དུ་ན་དེ་གཉིས་ཀྱི་ཚོར་སྣང་དེ་ནི་ང་ལ་ཤོད་ཤོད་ཧྥ་ཧྲི་མི་ལོ། ཐེངས་དང་པོ་སྐད་ཆ་དེ། ཁྱོད་སྲིད་དོ་གྱོ། ད་ཧ་མི་གོ་ག་སོང་ན་ཁྱོད་འདི་སྡུག་པ་དེ་ཁུར་སོང་། སྡུག་པ་ཁུར་ཁྱོད་དེ་ཁྱི་ནོ་སྲིད་ཐོག་ཟི་པ་དྲི་ན། ཨོ་སྐྱེས་པ་ཕོ་གི་ཁུ་བ་དེ་འདི་ཁྱོད་མགྱོགས་མྱུར་དུ་བོ་ས་ཡོད། མི་གི་སྐྱེས་པ་ཕོ་ཁུ་བ་ངི་ཆོག་གི་མི་ཤེས་ནི་མི་ཤེས་ཚོད་གོ་ལ་གི། ཡ་ཁྱོད་ག་ཧ་མི་གོ་ག་ཡོད་ན་ཁྱེད་ཁྱེད་ཉན་ང་དེ། ཨ་པ། ཡ་ཨེ་འདྲ་རེད་གོ། ཁོ་མོ་གཉིས་འབྲེལ་བ་བཟོ་འདི་ནི་སྐྱེས་པ་ཕོ་ལས་ང་འདི་ཡོད་རེད་དེ། སྐྱེས་པ་ཕོ་ག་ང་གོ། སྐྱེས་པ་ཕོ་ལ་ས་ལ་ང་ཡི་ཚོ། ག་འདི་ང་གོ་རེད། ད་ཁྱོད་ཡག་པོ་བྱེད་སུ་དགའ་བ་རོ། ང་ཡ་དེ་སྐྱེས་པ་ཕོ་ག་ནི་ང་ཡི་གོ་རེད། ག་ན་ང་གི་རུང་། ཁྱོད་ཀྱི་འབེན་འབེན་ནོ། ཚང་མ་དོ་ཁོར་རྒྱ་རུ་ཅི་དེ་ཁ་དྲོ་བཀྲ་ཤིས་ཙམ་སྤང་ཐིང་གི་ཀ་འགྲོ། དེ་ཅི་རེད་ད། བ་ཁྲལ་པ་ཡག་པོ་ལེན་ཡིན་ན་ལོས་མོ་རེད་དེ་ཁྲལ་པ་ཡག་པོ་ལེན་ཡིན་ན་ཚང་མ་ད་ཀྱི་ཀ་འགྲོ་རྒྱོབ་ཟེར་འདུག་གི་ད་ཁྱེད་ཁ་རོ། ཧ་མོ་གོ་ག་ཧྥ་ཧྲི། དེའི་སྐབས་སུ་ལ་ཁྱེད་དེ་ཚོ་ནོ་ཁྱེད་འོང་དུ་ད་ར་ཅོག་ངན། དགོས་ཤོག་འདུག་རེད་དེ་ཧྥ་ཧྲི་ད་ར་ང་རེ་སྐྱིད་དུ་གཉིད་ཉལ་ན་སེམས་ནང་ཉལ་དེ། སྐྱེས་པ་ཕོ་གི་མཇུག་མྱུར་དུ་དེ་ན་ཁུ་བ་དེ་ཁྱོད་ས་བོང་ས་ཡོད་དྲ་ས་ས་ཁོ་དེ་ན་ལ་ཁྱོད་སེམས་ནང་རེད་ཁྱོད་ལུས་པོ་ནང་ཅི་རེད་འོ་དུ། ཅི་རེད་རེད་མི་ཡོང་ལ་ཅི་རེད་ངོ་། དུས་ཆེན་དུ་སྐྱེས་པ་སྐྱེས་ཆུང་རེད། ཡ་ཡ། ཧྥ་ཧྲི་བ་པོ་ཅི་རེད། ད་དེ་རྫོང་འདུག་ཅི་མང་པོ་སྣེ་གི་མེད། དེ་གནས་པའི་ཕ་ཤེས་འདུག་འདུག་ག་དེ་ནི་ཅི་རེད་ཤེས་ཤེས་ནོ་པོ་གནས་པའི་ཅི་གི་ཤེས་གི་རེད་ཨ་ཀ་རོ་དེ་དེ་ཚོང་ནང་མི་འདྲ་བ་དེ་སྲིད་ཀྱི་མེད་ན་དེ་དེ་ཡ་ནི་ཤེས་གི་རེད་དེ། ཚོང་ནང་མི་འདྲ་ལ་སྤུ་རྩེ་ད། སྤུ་རྩེ་ཅི་གི། ཅི་ད་སེམས་ནང་ལ་ཅི་དྲན་འདུག་ལུས་པོ་ཅི་རེད། ལུས་པོ་ཅི་ཟེར་རེད་མེད་ས་ནི་ཅི་ཟེར་རེད་མེད་ཚོང་ནང་མི་འདྲ་ལ་སྤུ་རྩེ་ད་དེ་དེ་མི་ཆོག་རེད། ཚོང་ནང་མི་འདྲ་བ་ཅི་ད་ཅི་ད་ན་ཚུལ་ཅི། ཅི་ད་ནའོ། ཚོང་ནང་མི་འདྲ་མི་འདྲ་ད་གོ། ཚོང་ནང་མི་འདྲ་བ་ཅི་ད་ན་ཅི་ད་ཅི་ད་ན་དེ་ཚུལ་སྐད་ཆ་ཚུལ་ཤོད་ངས་དེ་དྲན་འདུག་བཀྲ་ཤིས་བཟང་པོ། ཆི་རེད་ད་ཤ་སྐྱོང་ཧྥ་ཧྲི་ཟེར་གྱི་མེད་ད་རེད། ནང་བ་ཆོ་ལེ་ད་རེད་ཨུ་ཚུགས་ཨུ་ཚུགས་སྔོན་ལ་བསམ་བློ་དེ་འདྲས་གཏོང་ལེ། ནང་བ། ད་སྔོན་ནས་བསམ་བློ་ཆི་གཏོང་ཡོད་ནི་ཚ་ཡོད་ར་མོ་རེད་གོ། དེ་ཆི་རེད་ཆོ་ཆོ་ལེ་ངས་ཇིན་སི་དེ་ནས་འོ་ནང་ལ་ལོང་མི་ཅི་དེ་བསམ་བློ་གཏོང་ཐུབ་མ་རེད་ཆི་རེད་དེ། ཚོ། ཧྥ་ཧྲི་གྱི་དེ་ཤོ་མི་ཚན་ཚོ་ཚན་ཚོ་ཟེར་མི་པ་དེ་ལ་བསམ་བློ་མ་གཏོང་བསམ་པའི་སྡེ་ཚན་མེད། ཁྱོད་ཚོ་ཟེར་ཡ་མི་ཟེར་ཚོ། དེ་ཚོའི་མཚོ་ནོར་གྱི་དང་མ་འདྲ། མི་འདྲ་བ་ཅི་ད། མི་འདྲ་བ་ཅི་ད་སྡུག་གི། མི་འདྲ་ལ་ཆོག་ཆུ་ནི་ད་ན་ང་ཀི་འདྲ། ང་ཁྲིན་རི་ད་ན་དེ་རི་ད་ཟེར་པར་ཏི་ཆོག་ང་ལ་ཅི་ཟེར་ཤེས་མ་རེད་ཁ་ཁ་ལ་ཅི་ད་ན་སྨད་སོང་རྒྱུ་བསམ་པ་སོང་རྒྱུ་མཛོ་སོང་རྒྱུ་ར་ཅོག་འགྲོ་རྒྱུ་རེད། དེ་འདྲ་རེད་དེ་སོ་སོ་བཙལ་ཡིན་གྱི་རེད། ཡ་ཤོ་ཤོ་ཁྱེད་ཁྱེད་ཀྱི་མིང་ཁྱོད་ར་ད་མིང་ཁྱོད་ཀྱི་ཁྱེད་ཡིན་ཁྱོད་ཁྱོད་ཁྱེད་རེད་དེ་ན་དེ་ཚོ་ཟེར་དགོས་ང་ལས། དེ་ཟིན་པ་ཁྱོད་གཉིས་ལ་ཚེ་རེ་དགའ་ཞིག་སྐྱིད་ཤོག་ཨ་ཁོ་རེ་ཕུན་ཚོགས་ནོར་བུ་གི་ཧྥ་ཧྲི་ཅེ་དེ་ང་ལས་ཀ་དང་རྒྱུ་རེད། ཕུན་ཚོགས་ནོར་བུ་ང་ཡི་གི་ཕ་ཡི་གི་པ་རེད་གོ། ཡ། ཡ་ཡ་ད་དེ་ཁྱོད་ཁྱེད་ད། ད་དེ་མ་འདྲ་གེའོ། ཧྥ་ཧྲི་དྲི་ཡིན་འོ་ཡ་ད་ནི་ངས་ཁྱེད་ཀྱི་ཐུགས་ནང་དེ་དྲི་ཡིན་མི་ཚོ་ད་ང་དེ་ནས་མི་ཡང་མདོག་འཕྲོ་འདུག་ཅིག་སྣེ་ཁྱི་ཤ་མ་དེ། ཡང་མདོག་འཕྲོ་འདུག་ཡི་གུ་ལ་མ་དེ་དེ་མི་འདྲ་ཅེ་དེ་མི་རྩེད་མོ་ཆུ་རེ་རེ་དེ་དེ་མི་གཞན་དག་ཅི་དྲི་ན་ང་རང་གི་དྲི་བ་རེད་འཇང་འོ་དེ་ཁྱོད་ཁེ་འོ་ན་ཁྱོད་གཉིས་ཁེ་འོ་ན་ང་རང་ལ་ཅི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 ་དགོས་ཚེ། སྐད་ཆ་དེ་གི་ཉོན་མ་འོང་སྐད་ཆ་དེ་གི་ཉོན་མ་འོང་ཧྥ་ཧྲི་ཉོན་མ་འོང་། མི་ཚང་དེ་ནི་མ་དགོང་མོ་ནང་བ་གཅིག་གི་སྐད་ཆ་ཉོན་ཏེ་ང་རང་ངོ་སེམས་མི་ཤེས་ན་ཧྥ་ཧྲི་བཟོས་ཤོག་ཚང་མ་ཐམས་ཅད་གོ་ལི་རན་སོང་དེ་འདྲ་གི་ཕྲེང་བ་ལྟ་མི་བསམ་ཚང་མ་ཐམས་ཅད་འདྲ་མི་འདྲ་རྒྱག་ནུས་པ་དེ་ཚོ་ཧེ་མི་དང་ནང་ཕན་ཁྱད་དུ་བྱུང་དུ་ཅི་ཧྥ་ཧྲི་ཅི་ང་གི་གོ་ལི་རན་མི་འདྲ་སོང་དེ་འདྲ་གི་ཕྲེང་བ་ཡག་པོ་ལྟ་མ་དྲན་ན་དེ་ཧེ་མི་དང་ནང་ང་གི། ཕྲེང་བ་ཡག་མོ་ལྟ་ཡིན་ན་ཚང་མ་ཐམས་ཅད་ཀྱི་ལེའུ་ཞོ་ཞིག་ཞིག་འགྲོ་མ་ཅིག་ཧྲང་ཅུ་མེད་དེ་ད་རུང་དེ་རང་ཅིག་ཅིག་ས་ཅོ་རྡོ་ཅོ་ར་ཞེས་པ་དེ་བ་ཚིག་པ་ཡུལ་ཀུན་དཀྲུག་མོ་དེ་ན་ད་སི། ག་ནས་རེད་མི་འདའ་ཚང་མ་ཐམས་ཅད་ཀྱི་ཕན་ཁྱད་དུ་ཆུང་དུ་ཅི་ཡང་མེད་ཚང་མ་ཐམས་ཅད་ཀྱི་འདྲ་མི་འདྲ་རྒྱག་འདུག་དེ་ཧེ་མི་ཐང་ན་ཕན། ད་ཁྱོད་ཚོ་སེ་ཡིན་ག་སེ་མི། དེ་རྫོང་འདི་ཡོད་དེ། དེ་ཅི་ཅི་གང་ཅི་ཅི་ད་དེ་སེ་ནོ། ཧྥ་ཧྲི་ཚང་མ་ཆུང་ཙི་ཀ་ཟེར་རིག་མ་མྱོང་གོ་དེ་ཚོ་ཟེར་ཡིན་ན་ཟེར་རོགས་གྱིས། ཚང་མ་ད་ཅི་དགའ་བ་དུ་བ་ཡང་འདུག་མི་འདུག་གྲུ་གྲུ་གྲུ་མོ་ཙི་རྒྱ་རུ། དུ་བ་གི་དེ་དེ་ཚོ་ལ་ཆི་ཟིག་ད་དེ་ལ་དགའ་འོ་དུ་བ་འོ་ཡིན་འདུག་དེ་དགའ་མོ་མ་རེད་ཤོག་མ་ནི། སྤྲོད་དུ་ཡ་དེ་གི་དེ་མི་ཟིག་ད་ལི་རྒྱལ་པོ་ཟ་མི་ད་བཀྲ་ཤིས་བཟང་པོ་ད། ཡ་ཡ། དེ་མི་ཟིག་རྒྱལ་པོ་ཟ་མི་ད་དེ་མི་ཟིག་རྒྱ་དེ་འུ་དུ་ལ་ཅི། ཡ་ཡ་ད་དེ་དེ་ཞིམ་ཅག་ཅི་ཤོད་དེ་རེད། མི་གི་ཧྭ་ཏོ་ཅི་རི་ཉོ་ཆོད་ཀྱི་མི་གི། མི་གི་ཧྭ་ཏོ་ཅི་རི་ཉོ་ཆོད་ཀྱི་མི་གི། ད་སུ་རེད། མི་གི་ཧྭ་ཏོ་ཅི་རི་ཉོ་ཟོ་ལེ་ནི་ནི་ནི། ད་སུ་རེད་ད་ནི་ཧྥ་ཡི་ཀྲང་མོ་ཡོད་ཀྲང་རེད་འདྲ་ཅིག་གི་ཡོང་ཚེ་ཁ་བ་ཅིག་ནོ་ལྟ་འདི་འདྲ་སུ་རེད་ན་ཅིག་གི་ཆུང་ཉི་ཅིག་གི། རེད་ལེ། རེད་ཉོ། རེད་ཉོ། དཀོན་མཆོག་དཀོན་མཆོག་རེད་ཉོ་སྐད་ཆ་བདེན་པ་ཞིག་ལ། ཡ་ཡ་ཡ་ཡ། དེ་ཡག་ཏུ་བསམ་ཉོ་ག་སྡུག་ཏུ་བསམ་ཉོ་པ་ཧྲི་ད་སྐད་ཆ་གྲོང་པ་ཞིག་སུག་ལེ་རེད་ད་དྲིས་ཉོ། འདི་ཤེས། འདི་སུ་ད་ཨ་མ་སུ། ཡ་ཡ་ཡི་ཚེ་རིང་འདུག་རྒྱུ་དེ་ཀུ་ཅོ་རི་ག་སྐད་ཆ་བདེན་པ་ན་བཤད་ཞུ་སྡུག་ལེ་ན་སྡུག་ས་ག་སྐད་ཆ་སོང་དྲི་ཙ་ལ་ཡོང་དེ་སྐད་ཆ་ཉིན་ཡོད་ད་ང་ལ། སྡུག་ལེ་རེད་ད་སང་། གཞུ་དྲི་ཚ་དུ་ནི་ཟ་རོ་ཆོག་ད་རོ་ག་ནི་གཉིས་དྲི་འདུག་རྒྱུ། གཞུ་ག་དྲི་ཚ་དུ། གཞུ་དྲི་ཚ་དུ་ཆོག་ཞུ་མི་ཐེ་གཉིས་སྐད་ཆ་དྲི་ཟ། ཡ་ཡ་དེ་རེད་ཞིན་ཅག་ཅིག་ཞུ་ཡ་ཡ་ཚོང་དེ་རེད། ཡར་ཡར་ཏེ་སི་ཅི་ཡག་པོ་ན་ཡོད་ཡོད་མ་ད་སུ་ཤེས་དྲན་མྱོང་། དྲིས་མ་མྱོང་ལ་དྲིས་མ་མྱོང་ནི་མི་ཛོ་ལ། ཡང་འོ་ཅི་ཡང་འོ་ཅི་མི་ཅག་རེ་མ་ཞིག་སྡུག་པ་ཁུག་གི་རེད་གོ་ཡང་འོ་ཡང་འོ། སྡུག་པ་ཁ་ན་འདྲ་མ་ཁ་ན་འདྲ་སྐད་ཆ་བདེན་པ་དེ་འདྲ་བཤད་ཡོད། ཡ་ཡ་ཨ་ཡེ་དེ་ཧ་ཡོ། ད་ལྟ་མོ་མོ་གི་ཞི་མི་རྣམ་པ་གི་ཟེར་འདི་རེད་ད་མོ་གི་མ་ཞིག་ཁ་ཡིན། ཨོ་ཡ་ད་སྐད་ཆ་དྲི་ཚར་ལེ་ཡིན། ཡ་པོ་ཐོ་ལེན་གོ་བ་ནི་མོ་ལེན་ལ་དྲི་གི། པོ་ཐོ་ལེན་དགོས་ན་དེ་པོ་ཐོ་ལེན་དུ་ཁྱུ། ཡ་མཚོ་མོ་ད་ང་དུང་ནི་བོད་ཟོ་རེ་ལ་རོ་ཅི་རི་ཁོ་རེ། བོད་ཟོ་རེ་ཚོགས་པ་དང་ཅིག་ཚོགས་པ་དང་སྐད་ཆ་གྲོགས་པ་བཤད་དེ་ས་ས་ན་ དོ་ཁུར་ཚེ་ཟོ་རོ་ཅི་ཚེ་རེ་ཀ་ཡོད། ཚོགས་པ་དང་ཅིག་ཀ་འགྲོ་རེ་རེ་ཁ་གྲོགས་ཅིག་ཚོགས་པ་དང་ཅིག་ཀ་འགྲོ་རེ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 ་རྒྱ་རོ་ཅིག་དྲིན་ཆེན་ཡོད་མི་ཟེར་ཅིག་དེ་ཕར་ཚུར་ཕན། ཐོན་རྒྱ་རེད་ད་གཞི་རྒྱ་ནོ་ལ་ཡ་ད་ཙེ་འཕེན་རོ་ཅི་རི་ཚེ་རེ་ཀ་ཡོད། དགེ་བ་རེད་ཁྲེ་ཕ་ཡང་ལེ། པེ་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 ལོ་ད་ཟེར་ཀ་ཤེ་ཉི་མ་ལོ་ད་ཚེ་རིང་དགོས་ཀྱི་དུ་ན་སྒོ་མོ་ངོ་མ་དཀའ་ལས་ཏུ་ཏུ་དྲིན་ཆེན། གང་ཤེས་གང་ཤེས་གང་ཤེས་ཨེ་ཙོ་མི་ཤོ་ཤིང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 ་། ཁ་དྲོ་ཁ་ཤེ་ནུ་མ།